བསམ་པས། འོ་རེད་འོ་རེད། ཁོང་ཚོ་བསམ་བློ་ཞིག་བཏང་། ངོ་གཉིས་སོ་སོ་ད་དབྱིན་ཇི་བཤད་ན་ཡག་ཤོས་ཤག་དེ། རེད། ང་ཚོ་གས་ད་ནམ་རྒྱུན་ག་འདྲས་སོ་རེད་ཟེར་ན་ད་དབྱིན་ཇིའི་ཐོག་ནས་ཕར་ཚུར་གླེང་མོལ་བྱས་ན་ད་ག་རེད་བ། འཇིགས་པོ་རེད་བ། འོ་ཞེ་ས་མེད་བ། ད་ཁོང་ཚོ་དེ་གས་གོ་གི་མ་ཡ། ང་ཚོ་རེད་ཡང་དེ་ཐད་གཏོང་བྱ་བའི་བརྒྱུད་རིམ་ནང་ལོགས་ལ་དབྱིན་ཇིའི་ཕར་ཚུར་གླེང་མོལ་བྱེད་ཀྱི་དེ་བ་ཆ་བཞག་ན་འོག་གི་ཀོན་ཊོལ་དེ་གས་གོ་གི་མ་ཡ་སྙིང་རྗེ། སྙིང་རྗེ་དེ་གས་གི་མ་གོ་ན་ལུས་པ་ས་བ་རེད། མི་འདྲས་སོང་ཙང་བྱས་ཙང་བས་ད་སྐད་ཆ་ཚུར་བསྒྱུར་བྱས་ངས་ད་ལྟ་ཚུར་བསྒྱུར་བྱས་ཡང་། འདི་རེད་བྱེད་ཁ་ཆེ་སོ་སོ་རེ་དབྱིན་ཇི་ཕར་ཕུད་པའི་ནམ་རྒྱུན་དུ་དུ་ལས། སྐད་རིགས་ག་དེ་ཤེས་ཀྱི་ཡོད་ལ་བ་ས་ཁ་སི། འཕན་པོའི་སྐད། དེ་མེད་ཅེ་འཕན་པོའི་སྐད་མིན་པས་དེ་ལུང་པ་ཞིག་འབད་ཅི་གནང་དོ། སྟག་རྩེ་སྐད། མ་ཆེ། ཕྱི་རྒྱལ་གྱི་ཕྱི་རྒྱལ་གྱི། ཧྥ་རན་སི་སྐད། ཧྥ་རན་སི། རེད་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 རེད། བོག་བོག་བོག་ནག་མོག་ཤོག་སེ་ཏིག་ཁ་སི་རྒྱལ་སི་ད་ཁ་ཧྥ་རན་སི་འདུག་ང་ཧྥ་རན་སི་སྐད་ཤེས་མེད་དེ་ལ་ཡིན་ནའི་ལས་ནམ་རྒྱུན་ཨོ་བ་བ་ལྟད་མོ་འདི་དང་ལོག་ལེན་ཧྥ་རན་སི་སྐད་གོ་མྱོང་ཡོད། ཧྥ་རན་སི་སྐད་འདྲ་རེད། ལུས་པོ་འདྲ་སྐྱུག་པ་སི་འདྲ་ཡག་ཨོ་བོག་ཤོག་མོག་མོག་ཁི་ཁ་སི་ད། དཀོན་མཆོག་ང་ངའི་ཐེན་ཧྥུ་ཡོར་བྱས་ཙང་ངས་ནམ་རྒྱུན་འདི་གར་ས་ཁོ་ལྟད་མོ་འདི་ལྟ་དུས་ཙམ་པ་འོ་འདི་འདྲ་ཁོ་ནི། ཨོ་ཧྥོག་ཤིང་ཟིག་པེ་མོ་ཁི་ཤི་ཁི་འདི་ཨོ་ཟེ་ཅིག་སི་ཐུག་པ་ལུ་ཚོ་དེ་ལ་ལ་དེ་ཨོ་འདི་སི་ཨོ་དེ་ཧྥ་རན་སི་སྐད་རེད། ད་ག་རང་རེད་ར། ཧན་ཏོ་ཞེས་སོ་ཧྥ་རན་སི་ནས་ར། ཧན་ཏོ་ཞེས་སོ་ཨིན་ཇི་ནས་རེད། ཨིན་ཇི་ནས་རེད་པས། ང་བེད་དུ་ཧྥ་རན་སི་ནས། ཧྥ་རན་སི་གི་སུ་རེད། ལི་ལི་ཆི་རེད་པས། ཧྥ་རན་སི་ལ་ཧྥ་རན་སི་ལ་སུ་ར་ད་ཧ་གོ་ར་གོ་མི་སོང་། ཧྥ་རན་སི་གི་ལྕགས་ཀྱི་འདི་མཆོད་རྟེན་སུ་ར་ཅི་མི་ཤོད་བཞིན་པས་ག་རེ་གོ་ཡོད། ཨོ་ལྕགས་ཀྱི་མཆོད་རྟེན་དུ་རེད་རེད་རེད་མཆོད་རྟེན། རེད་བ། ཨ་ནི་ད་ལ་མི་ལྟ། ལྕགས་ཀ་ཁོ་འདི་མཐོ་བོ་འདི་ཁོ་ལྕགས་ཀ། ཨོ་ལོ་ཤིན་སི་རེད། ལོ་ཤིན་སི་རེད། ཨོ་ཀ་ཡ་ཏེ་ཤིན། ཨ་བེ་ཨ་ད་ད་ཨ་བེ། མུ་བ་ཕེ། ཨོ་མུ་བ་ཕེ། མུ་བ་ཕེ་སྤོ་ལོ་རྒྱག་ཉན་མ་བས། ང་ཅི་ད་བུ་མོ་སྙིང་རྗེ་ར་འདི་མི་ཤོ་བུ་ལ་ཤི་ར་ཏེ་མེ་ཡ། ང་ཧྥ་རན་སི་ལ་ཡོད། ང་ཧྥ་རན་སི་ལ་ཡོད། ཧྥ་རན་སི་ལ་ཡོད་ཨེ། མེ་འབོ་ས་སའི་ལུང་པ་དེ་སླེབས་དེ་འོ་རོ་ད་བྱས་ན། མེ་འབོ་ཁྲ་པོ་རིང་པོ་དེ། ཏུང་མེ་མ་ལོང་ད། ཡ། ཨོ། འདི་ཞིམ་པོ་ཁོ་རང་ཡོད་མ་ཟེར་ན་ཨོ་མི། ད་དུ་ཅོག་ར་པ་ཟེར་ཟེར་ཉིད་ཀྱི་ནི་ཞིམ་པོ་མེད་ཙང་རེད། པ་ད་པ་ཞིམ་གྱི་རེད་ཨོ། པ་ད་པ་ཞིམ་གྱི་རེད། ད་འདི་ཤོད་ས་མེད་བ། ཤོད་ས་མེད་བ་ད་འདི། མུ་བ་ཕེ་ནས་དེ་པ་ཟ་བོ་མི་འགྲོ་ད་ཡང་ཁོ་ཡི། མུ་བ་ཕེ་ད་པ་དང་འདྲ་ས་ཡིན་མ་ད། ཤ་སྲིན་མོ་ར་དུང་པ་ར་ཟེར་རྗེས་ཨེ། ཁོ་ག་ཚིག་ངས་ཐུགས་བསྐུལ་བས་ཁོས་ཚུར་བསྐུལ་ཤག་སྐྱུར་མོ་རེད་རེད་ཤག་ཨ་ད་རེད་སི། ཨོ། མེ་ལོང་ལ་མ་ན་ཅི་མིན་ན། མུ་བ་ཕེ་ནས་དེ་ད་ངས་ཐུགས་ཀྱི་བཟོ་ད་དེ་ར་ཀ་པ་ཟེར་ནི་ཐུགས་ཏིག་རྒྱབ་ནི་ཡག་པོ་རེད་ལབ་ཡིན་པ། ཁོས་བས་པ་ཁ་ལ་རྐང་གཅིག་ཉན་མིན་ན། ཚུར་ལོག་ལེ་ཚུར་ལོག་ཤག་ནང་ལོགས་ཐུག་ནི་ཞིག་མིན་ན་ཐུག་ནང་ལོགས་མ་ན་ཅི་མིན་ན་ནི་སྐྱུར་མོ་ནི་དེ་རེད་དེ་ན་ཟེར་ག་ཆ་ཅི། ཨ་ཁོ་ཤ་སྐམ་བསྐུལ་དགོས་ཡོད་རེད། མ་འདུས་ཀྱི་སུ་ཤ་སྐམ་ད་ད་ད་ཁོ་བསྐུལ་ད་ད་ད་ཤ་སྐམ་བསྐུལ་བ་ལེ་ཉན་ལ་ས་ག་ད་བ་ལེ་དེ་ནི་ངོ་། ན་རིག་འདྲ་ད་གི་མ། ས་ག་ད་བ་ས་འདྲ། ཇོ་ཅི་ད། ག་བ་ད་ཡོད་སུ་ཚུ་རེད། ཁར་ག་བ་ཡོད་སུ། འོ་ཅི་ལ་ཏིག་ཏིག་ཡ་སོང་བ་ག་ད་ཡོད་བ། ཁུ་ནུ་ཡ་ཙེ་ཡ་ཐིང་གི་ཡོད། དེ་མི་མི་མ་ཤོ་ཨ། ཡ། ཁྱེད་ཚོ་ནུ། ཅི་གོ་ཐོས་ལ་ཡ་ཕ་རན་སི་གི་བུ་ཨ་བ། ཁ་ཡ་པ་ནི་ཚ་བོ་ཞུ་རྒྱུ་ཡོད་རེད་ཟེར་ན་ངོ་། ཨ་ཁ་བ་ད་བ་རེད་ཤེ། ད། ཐད་གཏོང་བྱེད་ཀྱི་གཅིག་གིས་ལག་པ་གཅིག་ཏུ་རྐང་པའི་ཚུགས་པ་རུ་དུ་ཐུར་ཁོ་འོ་མ་བ། ཞེ་ཉེ་རེ་བྱེད་ན་འདུག་ཨོ་ཡ། ད། རྐང་པ་འདུག་བྱས་དེའི་པ་རུ་དུ་ཚུགས་ཀྱི་ཐུར་ག་ཐམས་ཅད་དེ་བ་བྱེད་མེད་སྣུམ་ཙི་བྱེད་འདི་བྱེད་ཀྱི་མ་བ། ཡ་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 ཡ། ད་ནི་འདི་འདི་བྱེད་མ་བྱེད། འདི་འདི་བྱེད་མ། དེ་འདུག་ར་དེ་རིགས་ཐད་གཏོང་རྟག་པར་བྱེད་ཡོད། རྟག་པར་རེ་ས་བྱེད་མེད་ཉི་མ་གཉིས་གསུམ་ལ་གཅིག་ཙམ་གཅིག་ཙམ་མིན་འགྲོ། དུས་ཚོད་ཡོད་ན་བྱེད་ཡོད། ཨོ། ཨོ། ཕི་ཕི་ལོག་ཞང་ར་དེ་གའི་ཡོང་ག་བྱེད་ན་ངས། ཡོང་ན་ཡོང་ན་དེ་གའི་ཡག་པོ་ཅིག་ཡོང་ན་སྙིང་རྗེ། ཤང་མེ་བྱེད་ན་ངས་ཁོང་ཚོ་རེད། བྱེད་མེད་ན་ང་ཤང་མེ་བྱེད་མེད། ཤང་མེ་བྱེད་ད་བེད་ཀྱིའུ་ཞུ་ཆོད་ད་ང་ཚོ་ཕན་པོ་བེད་ཡོད་དེ་རིན་ཚད་རོ་ཞུ་ས་མེད་བ། ང་ཤང་མེ་བྱེད་ནས་ཅོག་ཁ་ཤས་ཀྱི་རྙེད་དགོས་ན་ནི་སྐད་ཆ་ཆོ་མེད་འགྱོ་རྐྱང་བཤད་ནི་དགའ་བོ་མེད་འདྲ་ཉན་ཡ། སྐད་ཆ་རྙེད་དགོས་ན་ནི་ད་ག་དེ་དེ་ག་བྱས་ལག་པ་དེ་འདུག་ཕར་རྐྱང་སག་ད་ག་དེ་འདུག་དེ་འོ་དེ་བྱས་ཏེ་ཨོ་ཅོག་ས་ག་ཆ་བྱས་ཅེ་ཅེ་ཀོ་རོ་པ་མེད་བྱས་ཤག་མ་ཅོག་མ་ཕབ་ཤག་རེད། འདི་འདྲའི་ཡང་རེ་ཅི་རེ་གཉིས་ད་འདི་འདྲའི་མཐོང་གི་རེད། དེ་ལས་ཡང་མི་མང་ཆེ་བས་ཡང་པའི་གཤིས་ཀ་སྐྱིའུ་ཞུ་རྒྱུ་ཡོད་ད། ཕན་པོ་མི་ཨེ་འོ་རེད་དེ་ཕན་པོ་མི་ཆེ་ས་གཤིས་ཀ་སྐྱིའུ་ཞུ་བཤད་ཡང་ཆེ་ས་ང་ད་ལྟ་ཉོ་གོ་ཉེ་དེ་གའི་ཆེན་པོ་ཕན་པོ་མི་མང་ད། མང་ཆེ་ཧ་གོ་ཡ་ཅང་མེད་ན། དེང་སྐབས་པེ་ཤི་པའི་གནས་ཀྱི་འདུག་ནས་ཨ། ཉང་མ་རྒྱལ་རྒྱུ་འོ་ནི་ཙེ་འོ་ནི་ཙེ་བྱེད་ཀྱི་རེད་ཅེས་པེ་ཁོ་རང་གི་དམག་རྒྱག་རེ་བ་རྒྱག་ག་བྱེད་ཀྱི། པེ་དོན་ཁུར་ཚོ་ཡ་མ། ཅོ་ང་སློབ་གྲྭ་ཡིན་ནི་འདྲེ་མ་ཇི་ལྟར་ལབ་དགོས་རེད། ལབ་ཡོང་། ཅོ་ངོ་ཚ་མེད་ཡིན། ང་སློབ་གྲྭ་ཡིན། ང་ད་ལྟ་གཞི་ནས་ལོ་ཆུང་ཆུང་འདྲ་ཡིན། སྐད་ཆ་ནི་འདྲ་མ་འདྲ་ཤོད་ནི་ལབ། ཡིན་ན་ཁོང་ཚོ་ངོ་ཚ་འགྲོ་མ་ན་ཁོང་ཚོ་ད་དུང་ངས་འོང་འདྲ་ལབ་ད་བེ་དེ་བི་ལི་སི་རི་རེད་ཅེས་འགྲོ། དོན་ཚན་ལ་ད་དེ་འདྲའི་ནི་ཅོ་དེ་ཚོ་བེ་དོན་ཚན་ནི་བེ་པོ་ཏ་ལ་གྱང་ལས་ཐུ་བ། ན། ང་ཡང་ངོ་ཚ་ཅེས་བེ་ཤི་རོགས་གོར་བྱེད་ན་ཨོ། རྒྱ་རྩིས་ལ། ཁོ་ཚོ་རེད་ཟེར་ན་དེ་རྟེན་འབྲེལ་མཐུ་རྒྱབ་ད་རྟེན་འབྲེལ་མཐུ་རྒྱབ་ད་ད་ང་ངོ་ཚ་ཅེས་འདི་མ་ལབ་ད་མི་མི། སྙིང་རྗེ་མ་རང་ཐད་གཏོང་མ་རང་མ་རང་ལ་ཡ་ད་དེ་བྱེད་ཚུགས་བྱེད་ཡོད་རེད། ཉང་ང་ཕར་མཐུ་རྒྱག་གི་རྒྱག་ན་སྐད་ཆ་བཤད་བཤད་མགྱོགས་དེ་ཚོ་ད་གང་ག་ལོ་གོ་མཚམས་བཞག་འགྲོ་རེད་ཟེར་ག་བྱེད་ཡོད། ངས་མིན་ན་ང་ཚོའི་ཐད་གཏོང་ཁང་ནང་འབྱོར་ཐོ་དེ་གས་པེ་ཁོ་རང་ཚོ་ད་ག་མ་ཕྱིན་བྱས་ང་པེ་མཐུ་རྒྱབ་ད་མཐུ་རྒྱབ་ད་མཐུ་རྒྱབ་ད་ལབ་ག་མཚམས་གཅིག་ལ་པེ་ཚེའུ་40བཟོས་ན་ཨོ། ཁའོ་མ་ཅོ་ར་མཚམས་མཚམས་མཐུ་མང་ཞིག་རྒྱོབ་ཤིག་ད་ང་ལས་ཆོབ་ཚ་བོ་འདྲ་སྐད་ཆ་འདྲ་ཉན་ཉན་དོན། ངས་མཐུ་རྒྱབ་ན་སོ་སོ་རེ་སྐྱོན་རྒྱབ་མིན་ན་ངས། སྐྱོན་རྒྱབ་མིན་ན། ངས་མཐུ་རྒྱབ་ན་སོ་སོ་རེ་སྐྱོན་རྒྱབ་མིན་ན་ངས། སྐྱོན་ཆ་རྒྱབ་མིན་ན་ང་ནམ་རྒྱུན་འདྲ་40་40ཙམ་ཤོད་ཡ་བཞག་མེད། ཤེས་ཡ་ཁ་སང་མཐུ་རྒྱབ་དུས་ཙམ་པ་ཤེས་ཀྱི་འུ་རུ་བྱུང་བ་དུས་དེ་དུས་དེ་སོ་སོ་ར་ད་ནི་དོ་མཐུ། ཁ་བ་ལོ་ཙོ་གཅིག་བྱས་འདི་ནས་བེ་སོ་སོ་རེ་འདིའི་ཉིན་ཀ་བེ་བེ་རྒྱབ་ལྗོངས་ཀྱི་དགྲ་བེ་བེ་ཙག་སྒྲ་ཙིག་སྒྲ་འདི་འདྲ་རེད་ཤག་ཙི་ནི་མི་ནི་མང་ལ་འདིའི་ཉིན་ཀ་བེ་དེ། ཨོ་རེད་འོ་རེད། ཙི་ནི་མི་ནི་འདི་རེད་ཤག་བེ། ཨོ་ཙོ་ད་ད་ལྟ་ཡག་པོ་རེད་ནི་ག་ད་ད་ལྟ་བེ་རྒྱབ་ལྗོངས་ལ་གང་ག་བེ་གར་ས་ལ་ཨ་དེ་མ་ཅི་ད་ཨ་ནང་དེ་ནི། དེ་ནི་ངས་ཤི་བའི་སོང་དང་། ཤི་བའི་སོང་དང་། ཧིན་པོའི་སྤུ་གུ་གཅིག་གིས་ཁྱི་ཕྲུག་ཅིག་སྐྱེས་པ་བྱས་ན། ཁྱི་ཕྲུག་འདུག་ཁྱི་ཕྲུག་ཅིག་རྒྱ་ཅིག་འདུག་ཟེར་སྐྱེས་པ་བྱས་ན། ད་ཁོས་ཆེ་ཆེ་བཏང་བྱས་འདི་ནང་ལོགས་ལ་སྐད་ཆ་གཅིག་བསྟན་ཚར་བ་ཞིབ་ཅིག་བཤད། ཨ་ཁྱི་དེ་གཞུག་གུ་རེ་ཞིག་གཡུག་བྱས་རྐང་པའི་ཟུར་དེ་སླེབས་སོང་ནས་དེ་ཕེ་ཕེ་བས་སྐད་ཆ་གོ་བས་ཡོན་ཀྲང་སྐོར་རྒྱབ་བྱས། ཤོ་ད་ཤོ་ད་པའི་དེ་པའི་སོ་པའི་སོ་ཟ་རེད། ང་དེ་ཧྲ་ཏག་ཆེན་མོ་ཅང་ཁ་དྲ་ན། པའི་སོ་ཨ་ས་ཐུབ་མ་སོང་ཨ། དེ་ནི་ཅོ་ཅོ་ག་དུས་དུས་མ་བབས་ཚར་སོང་རང་ལ་ཡ་རྩི་ཤིང་ཅིག་བསྐུར་ཡོང་། ཡོ་ཡོ། བྱས་ཙང་འོ་དེང་སང་བོན་པོའི་སྐད་ཁོང་ཚོས་འོ་དེ་མང་པོ་ཞིག་རྒྱག་ན་ཤོ་ད་པའི་དེ་ནས་ཤོ་ད། ལི་ཤིང་40བྱས་ན་ད་ནི་ལི་ཤིང་40བྱས་ན་ལི་ཤིང་40བྱས་ན། ཤོ་ད་ཤོ་ད་པའི་དེ་ཟེར་མི་ནི་ངས། ད་མདོ་ཁ་དྲ་ད་བོན་པོའི་སྐད་ནང་ལོགས་ཁ་ས་རང་། ཅིག་ཤོ་ད་ཤོ་ད་པའི་དེ། ཨོ། ཤོད་གོ་མ་འོ་ས་ཞིག་མེད་ད་མདོ་འདྲེ། ཤོད་ས་མེད་འོ། ཨོ་ཤོད་ས་མེད་འོ། ཏན་ཏན་རེད་འོ་ཨ་མ་རོ་ད་ནི་ད་ནི་ཕེ་ག་བྱས་ར་བ། ཨོ་རེད། ཤོད་ས་མེད་འོ་པ་ད་ཏན་ཏན་རེད་འོ་ཨ་མ་རོ། ཨ་མ་ཟ་མི་ཉུང་ང་པ་བ་ཟ་དུ་མང་ང་། ནོ་ཨོ་ནོ་ཨོ་ད་ཆུ་ལོག་ལ་མ་འགྲོ་ཉན་རེད་དེ་མང་ང་རེད་དེ་ད་འདི་རུ་བ་བུ་དེ་གས་རུ་བ་བྱས་ཙང་ད་བུ་ཕན་ཚུན་ལས་ཤོད་ས་མེད་བ་པ་བ་ཟ་བྱས་ན་ང་ཨོ། ད་ཨ་མ་ཟ་ལབ་ཉན་དེ་ཡང་ཅི་ཏང་བྱས་ན་བས་སོ་སོའི་ཨ་ཅེ་ད་སོ་སོའི་དགའ་རོགས་ད་འདི་འདྲས་ལ་མི་ཤོད་ལབ་མིན་ན། ཨོ་རེད། སོ་སོ་ར་འདི་ལབ་ཡོད་པས། ཤོད་ས་མེད་བ་པ་བ་ཟ་ལབ་ཡོད་པས། སྐད་ཆ་འདི་ཅན་ཞིག་ཉུང་བས། དེ་ཚོ་ལ་ཅིག་ལབ་ད་ཅིག་བྱས་ན་ཡང་ཆོབ་ཚ་པོ་རེད་བྱས་འགྲོ། གར་ཧྥུ་གུ་ཚ་ད་ཐོས་བྱ། ལོ་ཁོ་ལོ་ཁོ་ག་འདྲ་ལོར་ད་ལུང་། ལོ་གུ། ལོ་ཁོ་ལོ་ཁོ། ལོ་ཁོ་ཟེར་ན་ད་ཅི་ལུས་དེ་སྐྱོ། མ་ཅི་ལུས་དེ་ཡོང་བ་ད་ད་བས་དེ་ལུང་པའི་གཏིང་ཁོ་རའི་ནང་ལོགས་ཀྱི་སྐད་ཆ་འདིར་དེ་ཨ་ནི་འདྲ་མི་རྒན་གྱིས་ཤོད་ན་ག་སློབ་གྲྭ་གིས་བཤད་ན་གཅིག་ན་ད་ང་ གཅིག་ཤོད་ད་སྐྱོན་འོ་མ་ཆེ་རང་གིས་ཟེར་ན་ད་ལྡི་ལི་ནས་སབ་ཁྲི་ཁ་གིས་ཟེར་བས་སྐད་ཆ་ལྡི་ལི་ནས་སབ་ཁྲི་ཁ་གིས་ཟེར་བས། ཤོད་སུ་མེད་བ་པ་བ་ས་དེར་བ། ཨ་དེ་ཡག་པོ་ཅེ་རྒན་མ་རྒྱབ་ཅེ་གཅིག་ལབ་ད་མ་ནག་པོ་རེད་དེ་མ་ནག་པོ་རེད། ཨོ་གཅིག་ལབ་ད་ཉེ་ལོ་ཅོག་རེད་ལན་དུ་ཤི་ད། ཤོད་སུ་མེད་བ་པ་བ་ས་ཅོག་རེད། ཤོད་སུ་མེད་བ་པ་བ། ཏན་གྱི་རེད་འོ་མ། ཤོད་གོ་མ་འོ་ཟེར། ཤོད་གོ་མ་འོ། ཤོད་སུ་མེད་བ་པ་བ་ད་ཏན་གྱི་རེད་འོ་ཨ་མ་རོ་ཤོད་ད་དེ་ལུང་པའི་མཐུན་སྒོ་རེད་དེ་ག་ད་ཡང་སེམས་ལ་ཡག་པོ་མྱོང་ལ། ཡོ་ཡོ་ཡོ་ཤོད་སུ་མེད་བ། ད་དཔེ་རེད་བྱེད་རྩིས་མེད་བས། ང་ད་དུང་ལོ་གཅིག་ཡོད་རེད། ད་དུང་ལས་ལོ་གཅིག་ཨ་མ་ཞྭ་མོ་360། ཞྭ་མོ་360ལྟ་བ་12ཨ་པའོ་ད་ཡིན། ཨ་ནི་ད་བེད། ད་ང་ཧྲང་ཧའེ་ལ་བསྡད་ཅོག་ལོ་བདུན་བསྡོམས་པས་ལོ་བདུན་བསྡད་ཡོད། ཁ་ར་མོ་ཏིག་ཧོང་པོ་ཅང་ས་དུ་བ་རྐང་པོ་འགྲོ་བ་འགྲོ་ཡོད་བས། འགྲོ་མེད་ཨ་ང་དེ་ཚོ། དེ་ཧོང་པོ་ཅང་ཤོར་བ་བས་འདིར་བསྡད་རྒྱ་མི་མར་དང་འདྲེ་སྤུ་གུ་འདྲེ་རེད་ང་འགྲོ་མེད། ཁུ་ཚ་རྒྱབ་སྐྱོར་ནི་རེད། ཆོས་ལུགས་པོ་འདྲ། ཆོས་ལུགས་པོ་འདྲ་རེད། ཁོ་གྲོགས་གང་པེ་ཙི་ཆ་ཆེ་བི་ཇུ་ཏུ་ཉན་འདྲ་རོ། ཕྱི་ཉིན་སྟོང་ཉིན་འོ་མ་ད་ནི་ཚོ་པེ་གོ་གང་ཁུ་ཚ་རྒྱབ་ཆེ་ཇི་རི་བི། མི་འོ་ནི་ཚོ་ལ་སྡུག་པོ་ཞོ་མ་ཉང་མ་ཇེ་ཏི་ནི་ཚོ་ཁྱི་ལུས་ཅི་རི་ས། ཁོ་རང་ཚོ་ར་སོ་རྒྱབ་མ་ཐུབ་ར་ཁྱི་ལུས་ཀྱི་རེད་ཟེར་ན་གཟབ་གཟབ་བྱེད་ཤོག་ཨ། ཡོ་ཡོ་ཡོ། གཟབ་གཟབ་བྱེད་ཤོག་ཨ། ཡོ་ཡོ་ཡོ། ཕྱི་རྒྱལ་སུ་འགྲོ་བྱེད་ན་འོ་སོ་སོ་རེད། ལུང་པ་བུ་བ་ལས་ནི་མིང་བསམ་པ་ཡང་། ད་དུ་བ་ཕྱི་རྒྱལ་སུ་སླེབས་ན་སེམས་ཀྱི་རེད། འོ་བསམ་ཨིན་ཇི་རྒྱག་པ་བྱེད་ན་ངས། ང་བལ་ཡུལ་ལ་འགྲོ་དུས་ད་ཆ་ཚང་ལོག་གི་ང་བལ་ཡུལ་མི་རེད་བསམ་འགྲོ་ན། སོ་སོ་རེད། ཕྱི་ལོགས་འགྲོ་དུས་ཙམ་པ་ང་དེ་རིང་དྲང་པོ་ཤོད་ཨ། ཕར་འགྲོ་དུས་ཙམ་པ་ད་གོམ་པ་རྒྱབ་བྱས་འགྲོ་གི་རེད། གོམ་པ་རྒྱབ་བྱས་འགྲོ་མེད་ད། མེད་ཅེ། ཕྱིར་ཅེ། མེད་ད་ངས་བྱས་ན་ནམ་རྒྱུན་འདུག་སེ་ལ་ཡུལ་བཏང་བྱས་འགྲོ་གི་རེད། ལ་ཡུལ་བཏང་བྱས་འགྲོ་དུས་ཙམ་པ། སྤོ་ཀེ་ཀེ་རེ་ཅག་ཨོ་མེ་ཨ་ཀྱག་ཅེ་མ་ད་ནང་བཞིན་ཅེ་རྫིག་པོ་ཅེ་འགྲོ་ག་བྱེད་བ་ཡང་མིན་ན་ནམ་རྒྱུན་འཚོ་བ་དངོས་ནང་ལོགས་ཀྱི་ནམ་རྒྱུན་མི་ནང་བཞིན་ཅེ་ཕར་ཚུར་སྐད་ཆ་བཤད་ཀྱིན་བཤད་ཀྱིན་བཤད་ཀྱིན་འགྲོ་གི་འགྲོ་གི་འགྲོ་གི་བྱེད་དེ་འདྲ་ག་འདྲ་བྱེད་ག་འདྲ་བྱེད་བ། ཞོགས་ལ་མི་ཡོང་ན་ནི་སྐད་བཤད་ཀྱིན་བཤད་ཀྱིན་ད་དུང་ཆོབ་འདྲ་ལངས་དུས་རྦད་དེ་རྦད་སོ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 ་རྦད་གད་མོ་སྨྱོ་འགྲོ་འགྲོ་བྱས་བྱས་འགྲོ་མེད། མི་གཅིག་ཁ་ཚང་ནི་ལོང་ཚེ་ཅེ་ཡག་པོ་བྱས་འགྲོ་གི་རོ། ང་མི་གཅིག་ཁ་ཚང་བྱས་འདྲ་འགྲོ་དུས། དེ་སྐྱ་རེ་ཚོགས་རེ་མཐོང་ཡོང་འདྲ། དེ་ག་ང་གད་མོ་མ་ཤོར་དུས་གདོང་ནག་པོ་རེ་བྱེད་ཡོང་འདྲ་ན། ནོ། ད་ལྟ་ད་ལྟ་གང་ག་མེའོ་གཅིག་གཉིས་གཅིག་ནང་སོ་སོའི་ནི་སྟོན། ཆུ་ལོ་རོགས་པ་ད་ཉིན་ད་འགྲོ་དེ་ཤེས་དེ་ཤེས། ཨོ། མི་ཚེ་ཁ་བཟང་འདྲ་སོང་། ད་ག་བྱས་ཚར་སོང་པས་ན་གུ་ཡི་གང་ག་ང་ད་ག་བྱས་ཚར་ན་ཨོ། ཨོ་ཡིན་པ་འདྲ་ཡིན་པ་འདྲ། འདི་ན་ང་། ཨོ་འདྲ་ཏིག་སི་ཡོད་འདྲ། ནན་ནུ་ཡི་གང་ག་ཅིག་ད་ག་ད་ཐོར་ཤོག་ཚ་བོ་ཅེ་ཅིག་དེ་ག་ཞིག་ད་ང་ཚོ་ཕེ་པར་རེ་བུ་མོ་ཐུབ་ཐུབ་ཤི་ཡོད་མ་ཡ། ནི་ཐུབ་ཤི་ཡོད་མ། ཐོར་ཤོག་ཚ་བོ་ཅེ་ན་གུ་ཡི་གང་ག་ང་ཅིག་ད་ག་བྱས་ན་འདི། ཇི་ལྟ་འོ། འོ་ཀེ། ཨ་ན་ཨ་ན་ཨ་ན་ཡ་འོ་ཙེ་ཅི་ཏེ་ར་ཡ་འོ་ཙེ། ཨ་འདྲ་ནམ་རྒྱུན་ཞིག་ལྟ་མེད་སྐད་དྲང་ཤོག་ར། ནམ་རྒྱུན་དེ་དེ་ཆོས་མ་ཡང་ད་འདི་འདྲ་མི་མི་སྲིད། ཨ་འདྲ་མི་སྲིད་ཨ་འདྲ་དེ་འདྲ་དེ་ས་ཐག་ཤོད་ཤག་གུས་ཞབས་མེད་མདོག་གུས་ཞབས་མེད་པས་ན། དེ་མི་གུ་རི་དེ་འདྲ་བེ་ཁུབ་ཙ་རྒྱབ་སྐྱོར་དེ་འདྲ་ལ་གུས་ཞབས་བྱེད་ཀྱི་དེ་ད་དེ་སོ་སོ་རེ་འོ་ཡོད་བཤད་དེ་འུ་ཤི་ན་བསམ་གྱི་རེད་མིན་བསམ་པ། གུས་ཞབས་མེད་ད་སྤྱིར་བཏང་འདྲ་འགྲོ་གི་མེད་མི་ཆ་ཚང་འདྲ་འགྲོ་གི་མི་ཤེས་འདྲ་བྱུང་གི་མེད་བ། ཨ་ཅི་མ་ད་ཨ་ཅག་དེ་ཚོ་འགྲོ་མི་ན་ང་མི་འདྲ་ཟེར་ཅི་འགྲོ་མི་ན་ང་། ཡ། མོ་ཐག་གི་གནམ་སྟེང་ལ་ཡར་བལྟས་བྱས་འགྲོ་གི་མ་མི་ཁུར་དུང་འདྲ་བྱས་འགྲོ་གི་རོ། ནུ་ཅེ་འགྲོ་ག་བྱེད་ཀྱི་མ་བ་ལེ་ལེ་དུས། འདྲ་ད་ནམ་རྒྱུན་མི་ལ་ལྟ་ཡ་ཡིན་མི་དེ་གི་ཚོད་ལྟ་གི་རེད། འདྲ་ཡིན་ད་ཟ་བ། ནམ་རྒྱུན་མི་ལ་ལྟ་ཉན་ཡིན་མི་དེ་གི་ཚོད་ལྟ་གི་རེད། ད་ང་ཚོ་ར་ནམ་རྒྱུན་དེ་འདྲ་རེ་ལྟ་གི་རེད། སྒུག་བྱེད་ཀྱི་རེད། ལྟོས་སྒུག་བྱེད་ཀྱི་རེད། མོ་ད་དེ་ཚོ་མང་ཆེ་དེ་འདྲ་བྱེད་ན་མ་འོ། ཨ་ལ་ད་དེ་ངས་ཀྱི་ནས་ཡིན་གཅིག་མིན་གཅིག་ཅིག་དང་ལུང་ན་ང་འོ་འདྲ་ཡིན་པ་འདྲ་ང་སྡུག་གུ་གུ་ད་འདྲ་བྱེད་འགྲོ་ཡ་གོ་མེད། དེ་ངས་ཟ་བ། ཤུལ་ཚོགས་མ། འདྲ་རེ་བྱེད་འགྲོ་གི་རུང་། ཨ་འདི་ག་དེ་མ་ཁོ་ནས་གཟུགས་པོ་རིང་པོ་ར། འདི་ག་དེ་ཀའོ་ཀོན་ཤེས་ནས་ཅ་ལག་ངོས་ཉིན་པོ་དེ་ཅིག་རྒྱབ་ཨུ་བེད། སོ་སོ་ར་གཟུགས་པོ་རིང་ངན་ཀའོ་ཀོན་ཤེས་ཅ་ལག་ངོས་ཉིན་པོ་ག་དེ་ར། ཁྱེད་ཚོ་ར་གོང་དོན་ནི་གོང་ཡང་འོར་ཏའོ། ང་ཚོ་སྡུག་ཤོས་འདི་འདི་རང་མིན་ན་ཅེ་ཀའོ་ཀོན་ཤེས་གོས་ཉེ་གི་བུ་མོ་རང་མིན་ན་ད་བྱས་ཙང་པའི་ཁོང་ཁྲོ་ཟ་ཅེ་ཀའོ་ཀོན་ཤེས་ས་ཐོག་ས་རླུང་ལ་ན་རོ། ཨོ་ཡ། ང་རིག་ལ་མི་ནི་གི་ད་ཨ་ཅག་འདྲ་ཅེ། མིན་ན། ད་དོ་བ་ལ་ད་སེམས་ཐག་གོ་མི་ཐི་རི་བུ་མོ་ད་ད་པའི་དཀྱིལ་ནས་བུ་མོ་གཉིས་ཀ་ལས་ཀའོ་ཀོན་ཤེས་ཡག་པོ་ཅེ་གོ་མིན་ན། ཀའོ་ཀོན་ཤེས་མ་ཆེ་ན་སེམས་པའི་ང་། ཀའོ་ཀོན་ཤེས་མ་གོ་ནས་ཨ་ཅག་སྙིང་རྗེ་བོ་འདྲ་བོ་རོ། བསམ་བློ་གཏོང་རོགས་ཨ་ཅག་ཁོང་ཚོ་རྐང་པ་པའི་བྱ་བྲིན་འདྲ་མིན་འགྲོ་སེམས་པའི། པགས་ཙི་འདྲ། མ་རེད་ཅེ་གོམ་པ་ནུ་སྐྱ་ཉེ་དེ། ཝའི་པ། འདི་སྐྱེ། འོ་དེ་མིན་ཝའི་པ་ཟེར། ཨོ་ཝའི་པ། ད་ནུ། དུ་འགྲོ་ཉེ་དེ་མིན་ཀའོ་ཀོན་ཤེས་ལེན་པོ་རེ་འོ་རོ་བ་མི། མི་ལེན་པོ་འོ་རོ་བ། མི་དུ་ཤོད་སོ་འོ་མ། བེ་ལེན་པོ་ཞུ་ཅུ་འོ་རོ་བ། ད་ནུ་སྐྱ་ཉེ་དེ་ཀའོ་ཀོན་ཤེས་གོན་ཅིབ་ར་བེ་གོ་པ་ཅི་ལོ་ནས་ད་དེ་དང་བེ་ཆི་ཉེ་གཏོང་ཉེ་མིན་ན་ཨ། ཆི་ཉེ་གཏོང་ཉེ་མིན་ན་རྒྱབ་ནས་ལྟ་ནུས་ཡ་མིན་ན། བྱས་ཙང་ཁོ་ཚོ་རེ་ནམ་རྒྱུན་ནས། 单身རེད་བས། སུ། ཅོ་ར། 单身རེད་ད་ང་ད་འདི་单身རེད། རྒྱུ་མཚན་ཤེས་ཡོང་ཁ་སང་ཅིག་ཤེས་ཡོང་ད་སོ་སོ་རེད་བས་ང་སྐད་ཆ་ཁོར་སེམས་ནང་ཉིན་མེད་ཡོད་ད་འོ། ཁ་སང་སོ་སོ་རེད་ང་བས། ད་ཁོ་ཐད་གཏོང་བྱེད་དུས་བུ་མོའི་སྐྱོན་རྐྱང་ལབ་བསྡད་ར། བུ་མོ་ལོ་རྒན་པོ་ཡག་པོ་མིན་ན་ལ་ཡང་བུ་མོ་རྐང་པ་ཝའི་པ་ཞིག་ཡག་པོ་མིན་ན་ལ་ཨ་ཅོ་ར་ཤེས་གདོང་སྙིང་རྗེ་བོ་རྗེ་བོ་བྱས་ཨ་ནི་མི་བུ་མོའི་འདུག་བྱས་ན་ཨ་ཡོ་ད་ཨ་ཅོ་ནི་ཡག་པོ་ཞིག་ན་ཐད་གཏོང་བྱེད་དུས་འདྲ་འདྲ་ཤོད་ནས་ཟ་ཡ་ཛུ་ཅོ་ར་微信ཞིག་བཏང་དགོས་བསམ་私信བཏང་དགོས་བསམ་ཡིན་ནའི་རྟག་པར་བུད་མེད་ཀྱི་སྡུག་པོ་རྐྱང་ལབ་བསྡད་ར། ཨ་ནི་བུད་མེད་བྱས་ཙང་ཡིད་ཐང་ཆད་པའི་སེམས་ལས་བྱས་ཨ་ཅོ་ར་单身ལས་པའི་ཤེས་གདོང་སྙིང་རྗེ་བོ་རྗེ་བོ་ཅིག་གི། དོ་སྙིང་རྗེ་མོ་ངས་ད་ང་གཞན་པའི་དེ་ག་ཅེ་གོ་མ་ཆོད་དེང་གི་པའི་网络དེ་གཅིག་བྱས་སོ་ག་བས་སོ་བས་ཆེ་ད་དོ་སྙིང་རྗེ་མོ་ན་ས་དེ་ལས་དུས་ཙམ་པ་བས་གསལ་བོ་ཞུ་ཅི་གོ་ཆེ་ག་དེ་ལ་བ་སོ་སོ་རེ་དོ་སྙིང་རྗེ་མོ་བྱས་ཨ་ནི་ག་དེ། དོ་སྙིང་རྗེ་བོ་རེད་ཤི་ན། ཡ་ཆུ་ཡ་ཆུ་ནོ་ཤོད་སི་མེད་བ་དེང་གི་རེད་ཨོ། ཡིན་ནའི་ལས་ཨོ་ཨ་མཚམས་མཚམས་བུ་མོ་སྐད་ཆ་ཡག་སི་ཡག་སི་ར་ཤོད་དང་ནས་ད་ལྟ་བུ་མོ་སི་འདྲ་སྤྱི་ཚོགས་ནང་ལོགས་ཡིན་ནའི་ག་དེ་ནས་ཉམས་དམའ་བའི་ཚོགས་པ་དེ་རུ། རེད་བ་ཨ་ཙི་དེའི་ནང་ལོགས་ནས་ང་ཚོའི་དུས་ཐོག་བོད་རིགས་སྦོམ་དེ་གང་ལོག་གནམ་ནས་མར་ཟག་ཡོང་རྒྱུ་རྐྱང་རེད། བེ་ཡག་པོ་ཞུ་རྒྱུ་ཡོད་རེད། སེམས་པ་བཟང་ངན་གང་ལ་ཡ། བེ་ཏི། བྱང་ཆུབ་སེམས་དཔའ་ཡོད་པ་ལས་རྒྱུ་འབྲས་ཡོད་པ་ཉུང་མ་དཀར་ཅོག་རེད། ཡོང་ཡང་ཤོད་སོང་ཡ། ཧྲང་ཧའེ་རུ་བསྡད་ཅིང་ཉུང་མ་རེ་ཞིག་རག་ན་མེད། རག་མིན་ན། ཚ་པོ་རེ་ཞིག་རག་ནི་ངས། ང་བོད་ཐུག་རག་ནི་ངས་བསྟན་ག་ཅོ་ར། དེ་ར། ད་ག་འདྲས་བྱས་ནས་དཔེ་སྐྱོང་མ་ཡིན་མ་ཉེས་ཞིག་ཡོད་རེད་ད་ནི། དེ་ར། ད་ནི་བོད་ཐུག་ད་རེད། ནི་བོད་ཐུག་ད་བྲོ་བ་ཆེ་ཆེ་ཡང་རེད། ནི་ཀླུ་ཐུག་གི་ཟོན་མགྱོགས་བོད་ཐུག་མ་བས། ཀླུ་ཐུག་ནས་མ་བསྡད་ནི་ཆབ་མདོ་ནས་ཟོན་མགྱོགས་ཏེ། ཨོ། ངས་ཁ་སང་ངའི་ཉལ་ཁང་རྒྱ་མོ་ཞིག་ནས་ཞིག་ཅི་ནང་ས། ཅ་ཅ་མེད་མ་བས་བོད་ཐུག་ད་ཟོས་ཚར་བས། ཏེ་འོ་ཁོ་ར་བོད་ཐུག་དེ་ནས་དུ་ད་ནི། བྲོ་རེ་འདི་ན་ངས་བོད་ཐུག་བྲོ་རེ་ན་ངས། བྲོ་ན་བྲོ་ན་ཐང་དུ་ད་བས་བོད་ཐུག་གི་ཐང་ད་ཆེ་ཆེ་ཡང་རེད། ཨེ་ཙི་ག་ནི། ཏེ་འོ་རེད། ངས་ནི་ད་དུང་ཤ་མེད་རེད་ས་ག་ད་བ། ཝེ། ས་ག་ཟླ་བ་ལྟ་ཤེས་ག་ཞིག་ལ་བུ་མོ་ཆུང་ཆུང་ལོ་ཆུང་ཆུང་། ད་བ་ང་རིག་གནས་དང་ཨོ་ཅོར་ད་ས་ག་ཟླ་བ་མ་ཤེས་ན་ང་བོད་རིགས་མི་ཅིག་ངོ་ཚ། ཝེ། ཀི་ཤ་ཀི་ཤ་ཀི་ཤ། དངོས་གནས། ནོ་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 བྱས་སོང་བ་པ་ད་ཡག་པོ་བྱས་སོང་བ། འོ་དེ་པ་ཀར་རྒྱ་རེ་ཞིག་གི་འོ་རྟག་པ་རེ་ཞིག་ང་ཚོ་བུ་མོ་བུ་ཏོག་གང་ས་ཅིག་རེད་ཟེར་ན་དངོས་གནས་བྱས་ན་ཁོ་ར་ཞའོ་མི་ལ་ཅང་རེད་ས་ད་ག་འདི་སུ་ར། འདི་སི་ཅི་རི་ཅེ་ཁོ་ཚོ་རེ་འདི་སི་ཅི་རི་རྟག་པ་རེ་ཅིག་ངའི་བུ་ཏོག་ཟེར་ན་ཡག་པོ་ལེགས་པོ་ཆུ་ཀུན་འགྲུབ་ནང་བཞིན་རེད་ཟེར་བ་རེད། ཆུ་ཀུན་སྐམ་པོ་རེད་ལབ་ཡོད་འགྲོ་ན་ང་ཅོ་རེད། ད་ནི་ཡང་ང་ཆུ་ཀུན་འགྲུབ་རེད་ལབ། སྐམ་པོ་ཨ་ནི་དེ་ཨན་ཙི་ཁྲ་ས་དེ་བཏུང་མྱོང་ཡོད་ང་ཚོ་རེད། དེ་དེ་ཁུལ་རིགས་ཀྱི་ཟངས་ནག་ཕྱི་ནི་ཝན་ཙི་ཁྲ་ས་བཏུང་མྱོང་ཡོད། བཏུང་མྱོང་ཡོད། ནི་ན་ཁུ་ཆུ་ཀུན་འགྲུབ་སྐམ་པོ་དེ་འདྲ་མི་འདུག་གས། ཆུ་དེ་རྒྱབ་ད་ཁོ་ཡང་བག་མེད་ཚ་བོ་རེ་ཆགས་བསྡད་རྒྱུ་རེད་ནི། ཡ་ཨ་ནི། ཆུ་སི་མེད་ཡོད་ཨ་ནི། ཆུ་མེད་ན་སྐམ་པོ་རེད་འདུག་རོ། ཆུ་མེད་ན་སྐམ་རྐྱང་བྱས་སྡོད་རེད་སུ་རོ། ཆུ་མ་རྒྱབ་ན་ཁོ་ཚོ་བུ་ཧྲུའུ་ནས་དེ་བྱས་བྱས་ག་ཅི་གོ་རེད་ཡ། རྟག་པར་རེ་ཅི་བུ་ཧྲུའུ་ནས་ཁྱོད་ཚོ་བུ་ཧྲུའུ་ཆུང་མེད་ཡིན། རྒྱ་རེད། གང་ཅི་བྱེད་མྱོང་མེད་ལབ་ཅི། ད་དེ་ངས་ལྟེ་བ་ཁོ་ར་གང་ཅི་བྱེད་མྱོང་མེད། ང་དེ་བུ་ཧྲུའུ་ནས་བྱས་ག་ཅི་གོ་རེད་ཡ། ང་བུ་ཧྲུའུ་བྱས་བྱས་ཡ། ཡ་མི་ཆ་ཚང་བུ་ཧྲུའུ་བྱེད་གོ་རེད། མི་ཆ་ཚང་སྙེ་མ་ལེན་ཡོང་གི་རེད་བ། བུ་སྙེ་མ་ལེན་བུ་མོ་ས་དེ་བུ་ཧྲུའུ་བྱེད་མ་བས། ཆ་ཚང་བྱེད་གོ་རེད། ཨ་ནི་ཅོ་རེད་དེ་གི་ལབ་དུས་བུ་མོ་ཁ་ཚང་བུ་ཧྲུའུ་བྱེད་གོ་རེད་ཟེར་ལབ་ཤེས་ནོ། ང་ཚོ་སྤུ་བུ་ལས་བུ་ཧྲུའུ་བྱེད་གོ་རེད། བྱེད་གོ་རེད། སྤུ་བུ་དེ་བས་ཀྱང་གི་བྱེད་སོ་བྱེད་གོ་རེད། ག་དེ་ར་ཟེར་ན་བུ་དང་བུ་མོ་བྱས་ན་སྤུ་གུ་བུ་ཏིག་སུ་དོ་བ་ཉན་མི་ནི་གི་སྐད་དྲང་པོ་བཤད་ན་དེ་བས་ཀྱང་གི་ཡ། འདི་གོས་ཀ་ལ་མ་བྱུག་གོ་ན་བྱུག་ཡ། ཞག་རྩི་བྱུག་གོ་ན་བྱུག་ཁོ་ཚོས་ད་ལྟ་འདི་ཅོ་ཁོ་ཚོས་བུ་ཧྲུའུ་ནས་དེ་རྒྱ་ཆེ་བྱས་ཙང་ཨ་ཅག་རྐྱང་རྐྱང་ཆགས་དེ་ན་ངོ་ང་ཤེས་ན་འོ་འདི་བྱས་ན་བུ་ཧྲུའུ་ནས་བྱས་ཤིག་ཨ་ཅག་ང་ཆགས་ཀྱི་མ་ཁྱོད་ཚོ་རེ་དོ་ད་ཨ་ཅག་ཆགས་བ་ཨ་ཅག་ཆགས་བ་ཁག་པོ་རྒྱབ་ཅོར་ད་ཨ་ཅག་ཆགས་བ་ཉིན་ལ་སོ་སོ་སྙིང་རྗེ་འོ་ཅིག་གོ་རེད། འོ་ད་གོ་བས་ད་གོ་རེད། ད་བསྟན་འཛིན་ཞུ་མི་འདྲ་འོ། ཤེས་ར་འོ་ཉེ་འདི་འདྲ་ལས། ང་ཚོའི་དེ་ཉི་མ་བསམ་ཡུལ་ལས་འདས་པའི་ལྟད་མོ་བསམ་ཡུལ་ལས་འདས་པའི་ཉིན་གཅིག་ས་དེ་ལྟད་མོ་དེ་ནང་ལོགས་ལའོ་བྱས་ས་དེ་ད་དོ་གང་ཅི་ཡོད་མ་དེ་པའི་ཨ་ཅག་ཆགས་སོང་། ཁོ་དང་པོ་དེ་མིག་ཤེལ་རྒྱག་ཉེ་བུ་དེ་ཨོ། མ་ལི་མ་ལི་མ་ལི། མ་ལི། བྱེད་མི་ན་ངས། བྱེད་མི་ན། ད་དེ་དུས་རབས་རྙིང་པའི་ལྟད་མོ་འགྱུར་རེད། ང་ལོ་ཆུང་ཆུང་འདྲ་ད་རེད་རྗེས་དེ་ནོ་ད་དེ་ངས་བེ་ལྟད་མོ་རྙིང་པོ་རྙིང་པོ་ཅིག་ལབ་ཙང་དེ་སོ་སོ་རེ་ཧ་གོ་མ་སོང་། ཡིན་ན་ང་རྒྱ་གར་ལ་ཅག་ས་འདྲ་འདུག་མྱོང་ཡོད། 他反而我妹混得超级好。 ཧ་ལ་བ་རང་གི། རྒྱ་གར་ལ་ཅག་ 超级紧。 ཀེ། རང་གི་འདི་ ག་ལ་བ་རང་གི། རང་ཞེ་ས་ཤེས་མེད་པས། ཏོག་ཙམ་ཤེས་ཀྱི་ཡོད། ཡིན་ནའི་ཕན་པོ་མི་ར་ཞེ་ས་ཞེ་དྲག་ཤེས་མེད། ཅོ་ཅོ་ག་ཅི་ལབ་དགོས། ཅོ་ཅོ་ག་ཅི་ལབ་དགོས། ཡོ། ཁྱེད་རང་མཚན་ལ་ག་རེ་ཞུ་དགོས་རེད་ལ། རེད་ཆེ། ཁྱེད་རང་མཚན་ལ་ག་རེ་ཞུ་དགོས་རེད། ཡོད་མ་རེད། ཡོད་མ་རེད། ཁྱེད་རང་མཚན་ལ་ག་རེ་ཞུ་དགོས་རེད། རྒྱ་གར་ལ་ཅག་ཟེར་ཡོད། རྒྱ་གར་ལ་ཅག་ཟེར་དུ་གཏོང་ད། ག་དེ་རེད། ཧ་གོ་མེད་བི། ཧ་གོ་མེད། ནི་ལྟད་མོ་རྙིང་པ་རྙིང་པ་རེད་འདི་རེད། བེམ་པོ་དང་མོ་བེ་མོ་ན་ཡི་དེ་ག་ཏང་ཡ་ནི་འདི་རེད། ངས་གོ་ཧ་གོ་རེད། ང90后རེད། 90后དང་མ་དེ་80后རེད་དེ། ཨ་ཅི་རེད་མ་ཆེ། དེ་དུས་ཙམ་པ་དེ་རིན་མེད་ཀུང་ཧྲེ་དེ་གའི་ལས་ཀ་དེ་དུས་ཙམ་པ་ལོ་འདི་ཕྱེད་ཙམ་མ་སོན་ན་ནི་ཁོ་ཚོ་རེ་དངུལ་སྟེར་མི་ནོ་ནོ། དེ་ཆེན་པོ་བཟོས་ཐེམ་དུས་གང་མཐོ་བོ་ཐེབས་རེད་མི་ཤོག་ཅིག་ད་ལྟ་ཡིན་པ་ཆ་བཞག་ད་དཔེ། པ་པ་ཙི་ཞིག་མི་ར་སྐད་ཧྲམ་ཤོག་པ་པ་ཙི་ཞིག་མ་ཆེ་94年རེད། ལོ་ད་ཅི་རེད། ཡ་ཡ། ད་པར་དེ་སི་བཤད་ད་ཧ་གོ་པར་དེ་སི་བཤད། རྒྱ་གར་ལ་ཅག་བཤད་ད་ཧ་གོ་མེད་བས། ཧ་གོ་ཡོད་ཅེ་ངས། ད་ངས་དེ་གའི་ལབ་སོང་། པི་སི། ནི་རོ་ནི་རོ་མི་ལྟོས་ད་མི་ལྟོས། ད་ག་རེ་འོ་སོ་སོ་ར་ཨ་ཅི་དེ་ཡག་པོ་མིན་ན་ཕལ་ཚ་ག་དེ་རེད། ཅོ་ར་པར་པི་སི་ས། པར་པི་སི་ས། ནི་པར་པི་དི་ལེ་པར་པི་དི། པར་པི་དི་མ་པར་དི་སི་རེད། པར་དི་སི་འོ། དེ་དུམ་ཚ་དང་པོ་དེ་པར་དི་སི་རེད། གཉིས་པ་དེ་སྟོན་དུས་པར་པི་སི་ལོག་པ་རེད། ཏིག་ཏོང་པར་པི་སི་ཏིག་ཏེ་འོ་སོ་རེད། དེ་པ་ད་གཏོང་དང་འོ། པར་ག་རེ་རེད་སྟ་ལེ། པར་དི་སི། པར་དི་སི་ཟེར་ན། མ་འགྲོ་ད་ས་ཟེར་པར་དི་སི་པར་དི་སི་ཅ་ན་ནེ་རི། ཨོ་ཅ་ན་ནེ་རི། མུ་ཇེ་ཅོར་ཀི། མུ་ཇེ་ཅོར་ཀི། པར་པི་སི་ཅོ་མི་ཏེ། ད་ང་སོང་སོང་། ཨ་ཡ་དུ་ས་ཉོ་ན། པར་བི་སི་པར་བི་སི། ཇ་ན་ན་ཧི། ཨི་ཇ་ན་ཏུ་ཇ་ན་ནི་ཧི། ནོར་མ་སོང་ཨ། ནོར་མ་སོང་ནོར་མ་སོང་། དུ་ཇེ་མོ་ར་ཁིང་། ག་རེ་འདི་ཆོག་རེད། འདི་ཤིན་ཅང་ཞེས་མ་རེད། འདི་ངས་གཏོང་བཟོ་རེད། ཨ་ལས་ཨོ་ང་འདི་ཆོག་སོང་། མུ་ཇེ་ཇོ་ར་ཀི། མུ་ཇེ་ཇོ་ར་ཀི། པར་དེ་པར་བི་སི། ཀུ་ཅི་ཕང་། ཇི་ཉེ་ཏོ་ཉེ་ཞྭ་མོ་སྟག་མོ་ལ་བེད་ཆ་ན་ད་ཡིན་པས། དེས་བེད་ཤིའུ་འདི་འདྲ་བཏང་མ་བཅུག་ཅེ། དེང་སང་ང་ཚོས་གཞས་བཏང་ཡ་ཨ་ལ་པུ་ཡོ་ས་འདི་གཏོང་གི་རེད། པར་བི་སི། ངས་རྒྱ་གར་གཞས་མང་པོ་ཤེས་ཀྱི་ཡོད། ངས་མཉམ་དུ་བཏང་ཡོད་རེད། ད་ཅི་གོ་མེད་ད། ངོ་མས། ཅོ་ལ་གུ་ཉུ་ངས་ད་ག་ཚོད་བྱས། ངས་དེ་རིང་གཞས་ཅིག་བཏང་དགོས་འདི་སོ་སོ་རེད་ཤེས་སོང་ན། ག་དེ་བྱས་ཟིན་ན་བྱས་འོ། དེ་བས་ཨེ། དེ་འོ་གོ་ར་དེ་ལ་སོ་སོ་རེ་གཅིག་ཆེན་གོ་མྱོང་ཡོད་མ་གཞས་ནི། ཨོ་ད་ཉེར་ངས་གོ་མྱོང་ཡོད་དོ་མི་འདུག་ཅི་དེ་འོ་ར་བ། གོ་མྱོང་ཡོད་མ་ཆེ་བདེན་གྱི་རེད། ཨོ་ད་ག་གི་ཁོ་རྒྱབ་སོ་དེ་བེད་དེ་ད་ག་མི་འདི་མ་མང་ཆེ་རྒྱབ་སོ་འདི་རེད་དོ་ནོ། ཨབ་སོ་འདི་རེད་དོ། ཨབ་སོ་འདི། ན་རེ་ཆི་ཆི་ཞིབ་ཆི་འདི་ཡོད་རྒྱུ་ཡོད་འདི་རེད་ནོ། ཁོ་བེད་དེ་བུ་མོ་དེ་ག་ཅེ་དེ་བུ་མོ་དེ་ཁྲིན་ཅེ་དེ་དུས་ཙམ་པ་གཞས་ནི་འདི་རེད། ཁོ་བེད་དེ་སྙན་པོ་ཞིབ་སྟོན་གྱི་རེད། ད་ག་གློག་བརྙན་ནང་ཡོད་འདྲ་རེད་ནམ་འདྲ་ར། ད་ནི་ད་ག་གློག་བརྙན་ནང་ལ་ཡོད་རེད་ལ་གཞས་ནམ་རྒྱུན་ཡོད་རེད། ལོས། སུ་ཚ་ལས་ངས་ཅིག་གློད་གོ་ཅིག་ཉན་ད། གུ་ཉུ་ངན་ཅིག་ལྟོས། ཡོ། གུ་ཉུ་ངན་ལོ། ད་ཉལ་བ་གཞས་ཚིག་ཐོན་སོང་། འདྲ་གུ་ཉུ་མེད་ད་འདྲ་འདི་རེད་ཡུ། ཆོས་སྐྱོ་བའི་སེམས་ཤིག་ན་དེ་དུས་སྙན་པོ་ཁོ་རང་མ་ན། ཨ་ཙི་སྙན་པོ་ཞེ་ཅིག་ཡོད་རེད་ད་ངས་བཏང་། གཞས་高潮ལས་འོ་མ་བ་ག་དུས་ཉན་ཉན་ན་འོ་འདྲ་ཅིག་ཉན་སོ་བྱ་ཅིག་གི་རེད། 流浪者流浪者ས་ཅིག་རེད་ས། ད་འོ་དེ་དུས་ཨ་ཁོ་ཅོ་ཆེ་མ་རེད་བུ་མོ་དེ། ཉི་མ་གི་ཟེར་བའི། པ་ཅི་སི་ཐན་གོ་དྲ་ཐོག་ཧབ་ཤི་འདུག་ནོ་ངོ་ནོ་ངོ། ད་ངས་ཁོའི་གཞས་གཞན་པའི་དེ་བླུགས་ཡ་ཞོ་སོ་སོ་རེ་བས་100%གོ་མྱོང་ཡོད་རེད། གོ་མྱོང་མེད་ན་ཧ་ཅང་། གོ་མྱོང་མེད་ན་ནི་ངས་བས་སོ་སོ་རེ་ལ་ཡ། ད་འདི་100%གོ་མྱོང་ཡོད་རེད་ད་འདི་བཤད་དེ། ད་བས་དེ་ཡུ་ཊུབ་ག་ལ་ལོ་ཁ་རེ་播放量200ཙམ་ཕྱིན་གྱི་རེད། ནི་གོ་མྱོང་ན་ངས་ད་ནི་གོ་མྱོང་ན་ངས། པི། ད་རྒྱ་གར་གཞས་མང་ས་ཅོག་ནི་ཚོ་པ་ཅི་སི་ཐན་གཞས་རེད་ས་བྱས་ཙང་འདི་ནས་རྒྱ་གར་གཞས་དྲག་པོ་རང་མིན། ཨ་ཙི། གོ་མྱོང་ཡོད། ད་འདི་གོ་མྱོང་མེད་ན་ངས། གོ་མྱོང་ན་གོ་མྱོང་ན་གོ་མྱོང་ན། ད་ནི་གོ་མྱོང་མེད་ནི་བུ་མོ་རང་བེད་བི་ཡ་དྲག་རང་ན་བྱེའུ་ད། གོ་མྱོང་ན་ནི་གོ་མྱོང་ན་ཡིན་ན་སྙན་པོ་མིན་ན། ཨ་ཙི་ཁྱེད་ཚོ་རེ་གོ་ཡ་གང་གི་ལོ་བ་འོ་ནི་འདྲ་རེད་གར་ས་བེད་དེ་འོ་ཨ་བེད་དེ་ཨ་དེ་སི་ཅུ་གོ་ལེ་ཟེར་དེ་འདྲ་གི་གཞས་དེ་ཚོ་གའུ་ཞུ་ཅི་བྱེད་ན་འོ། ང་འདྲ་དགའ་བོ་ཡོད། ངས་གོ་མྱོང་རྒྱ་གར་གཞས་དུ་ཨ་གར་ས། तुम पास आए, यूं मुस्कुराए, ཉི་མ་འདི་རིང་གར་ས་ལྷ་སའི་ཁྲོམ་ལ་ཡ་སང་ལོ་བ་སང་ལོ་སང་ལོ་ནང་ལོ་བཙོང་ཡག་གི་ཚི་ཐད་ཀོ་གོ་ཅན་གྱོ་ཝི་སི་ཏི་ཟེར་བཙོང་ཡག་གཞས་དེ་ཚོ་རེད། ཡ་ཨ་ནི་ཉན་མི་ནི་ངས་བཤད་ཉན་མི་ན་ཅོ་དེ་གྱོ་གྱོ་དེ་ཉན་མི་ན། तुम पास आए, यूं मुस्कुराए, तुम बिन जाने क्या सपने निगाहें अब तुम དེ་རེད་རེད་རེད། ཤ་རོང་ཁ་གི་གཞས་རེད། ཞུས་སུ་མེད་བ། རེད། ད་དུང་འདི་སག་ཏུ་ག་ལ་ངས་གཞས་ཆོག་ཏོ་ཅང་ཟ་ན། ད་དུང་ད་དུང་ཧ་རོ་རེ་བཤད། A B C D E F G H I 对。 J K L M ཉི་མ་ཇི་ལྟར་ N O P Q R S T U V W X Y Z། I love you. Me too, me too, me too. Me too, me too, me too, me too. I love you. ད་ཆ། མདོག་ཁ་རོག་རེད། I love you. རོ་མེ་མི་爱你ཟེར་དུས་ཐོག་ཆེ་ན་ལབ་དགོས་རོ། རེད་རེད་རེད། ལ་ཀུའི་ལི་ཆོག་རོ། I love you. ད་གྲོང་བ་མར་ལྟ་བས། ད་ཁོ་ཚོས་འོན་ཏེ་ཟེར་གྱི་རེད། ད་ཁོས་དུས་ཚིགས་རེད་ཟེར་ཏེ་གྲོང་མི་ལ་འདྲེ་ཟེར་གྱི་རེད། ནང་དོན་ལ་ཉན་འདྲེ། མི་ཚོས་མི་ཨོ་ཤ་ཤ་རོ་ག་རེད་ཟེར་ན་ཨོ་ཁ་སོ་རེད། ད་དུང་འདི་གར་ས་འདི་མིན་གཅིག་ཡོད་པ། ཏ་ར་ཏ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 ། ཏ་ར་ཏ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 ། མི་སི་པི་རྒྱ་པོ་ལོ་ཡ་ལོ། མི་སི་ཀི་མ་ཀུ་ཏུ་ཡ་རོ། བྱ་མོ་པི་ཀི་རྐུབ་ལ་ལྟོས་དང་། གོང་མ་བཏང་འགྲོ་བཏང་འགྲོ། ང་ལས་ཁོ་འདི་གོ་མྱོང་ཡོད། མགྱོགས་པོ་ཚལ་ལ་ཁྱེར་ཤོག་ཁྱེར་ཤོག་ཟེར་ཏེ། ཨོ་ད་ཁྱེད་རང་ཚོ་མི་ཡ་རབས་པོ་བཏང་འདུག་བ། ཡ་རབས་པོ་བཏང་ཤག་ཡ་རབས་པོ་བཏང་ཤག་ཁྱེད་ཚོ་བང་བས་ན་ག་རེ་ཅིག་ལབ་ད། ང་ཚོ་བང་བས་ད་དོ་བ་དེ་སྡིངས་ཆའི་སྒང་སྟོན་ཨ་མ་ད་ཇི་ཉེ་སྟོན་ཨ་མ་ཚོར་པོ་ཞིག་ཡོད་རེད། ང་ཚོ་བང་བས་ཡ་རབས་པོ་ཡོད་ཨ་མ། ཁ་ས་སྡིངས་ཆའི་སྒང་སྟོན་ཨ་མ་ཅ་ལག་ མགྱོགས་པོ་ཚལ་ལ་ཁྱེར་ཤོག་ཁྱེར་ཤོག་ས་བྱས་པ་ས། པའི་དུག་ཅག་ཞུ་སྟངས་ཀྱི་རེད། རྐུབ་ཚད་བྱས་ཏེ་ཡོད་ཚར་བའི་ཞོགས་པ་སྐྱོང་མེད་ལ་ཡིན་པའི་དུང་གི་རེད། ཇི་ཉེ་སྟོན་ཨ་མ། ཨོ་ཡ། ད་མི་མི་རང་རྐང་པ་ཡར་བཞག་ཅིག་རྐང་པའི་བུ་དུ་བུ་རུ་དྲི་མི་རྒྱུ་སྣ་ཁུང་ནང་རྒྱུ་བྱེད་ན་ང་འོ་སི་སི་རེད། ད་བས་ང་ཧང་གོ་གོ་ཡོད་ཅོ། ང་འདྲ་སྡུག་རྐྱང་ལབ་བྱས་སྡོད་ཤོག་འདུག་ཁ་ཤ་ཧུའི་གི་དེ་དེ་དོ་ལོ་དབང་གི་མིང་དེ་རྐང་པའི་ཙུ་གུ་པེ་རུ་དུག་དུག་རྒྱུ་ཨ་ག་ནི། ད་ཅོ་ར་གོམས་གཤིས་དེ་ཡེ་ས་ང་མ་རུ་ད་གུ་ཅུ་གུ་མི་ཆ་ཚང་གི་ཨ་ས་རེད། ཨ་ནི་པ་གོ་འོ་འདྲ་བྱེའུ་འདྲ་བསམ་འདྲ། ང་འདྲ་བསམ་བློ་ད་ཁོ་ན་ཅོ་ར་ལམ་སང་བསམ་བློ་ཁོ་འོ་ར་ཨ་ནི་ནམ་རྒྱུན་བྱེད་པའི་ད་རེད། ང་རྐང་པ་འདུག་སེ་ཡར་བཞག་སོང་། ལམ་སང་ཡར་བཞག་སོང་། ཨ་ད་བ་ཅི་ལ་སྐད་བཤད་དེ་རྐང་པ་འདུག་སེ། འདྲ་མ་རེད། ཕན་པ་བུ་མོའི་གཤིས་ཀ་འདྲ་མ་རེད། ནུག་སེ་ག་རེ་སྙིང་རྗེ་བོ་རེད་བྱས་ནུག་སེ་དེ་འདྲ་སེ་ལས་ང་ཚོ་འདྲ་བྱེད་དེ། ཨེ་ད་ཡིན་ཙང་། ཁྱོད་ཚོ་བུ་བུ་མང་པོ་ཅིག་འོ་འདྲ་དགའ་བོ་མ་བྱས་ཙང་ངས་རྐང་བཙུགས་ནོ་འདུག་བྱས་པས། ཨོ་ལེ་ཁོང་ཚོ་འདྲ་དགའ་པོ་ཡོད་རེད། ང་ཡང་བུ་མོ་སྐུ་རུམ་འདྲི་ཉེ་དུ་ཚོ་དེ་དགའ་ཡོད། འོ་འདྲ་འདྲ་བྱེད་ཉེ་འདྲ་འདུག་བཙུགས་བསྡད་དེ་ཉེ་འདྲ་དགའ་བོ་ད་འདི་ག་ལས་སྡུག་ཅག་རེད་ཟེར་མེད་ད་ཡིན་ནའི་ལས་སྤུ་གུ་མང་ཆེ་གི་འདྲ་དགའ་བོ་ར་བྱས་ཙང་སྤུ་གུ་རྐང་བཙུགས་ནས་དགའ་བོ་མེད་འགྱོ་དེ་བྱ་དགའ་བོ་ཞིག་ཡོད་འདུག་ཟེར་ཏེ། སོ་སོ་སི་སི་ཅེ་ཐད་གཏོང་བྱེད་ག་ཞིག་འདུག་ཨ་སྙིང་རྗེ། སྙིང་རྗེ་མོ་ལོ་ད་ང་སྙིང་རྗེ་ཡིན་རེད། སྙིང་རྗེ་ལྟོས་སོ་སོ་སི་སི་ཅེ་ད་ཕ་ཅོ་ལས་ཕོ་མ་ང་བསམ་དེ་ག་ལས་ཕོ་མ་ང་བསམ། མ་རེད་མ་རེད། ང་ནམ་རྒྱུན་ནས་འཚོ་བའི་ནང་ལོགས་ལ་མི་འདྲ་རེ་བྱེད་ཡོང་ནས་ཡོད། ག་རེ་ཟེར་ན་སོ་སོ་ད་ལྟ་ཁྱབ་བསྒྲགས་ད་མ་རེད་མ་རེད། སོ་སོ་ཁྱབ་བསྒྲགས་ཏིག་ཙམ་ཡོད་མ་རེད་པས། ཨ་ནི་དེ་བས་ཀྱང་གི་སོ་སོ་སི་སི་ཅེ་སྐད་ཆ་ད་འདྲ་བསམ་བློ་བཏང་འོང་རེད། མི་གཞན་པའི་བློ་གནོད་གི་ཡོད་རེད་བསམ། སྐྱོན་སྡུག་ཅག་དེ་དེ་ཐིག་རེད་པས་བསམ། དེ་ག་ཐད་གཏོང་དང་འདྲ་གཏོང་དུས་སྤུ་གུ་དང་འདྲ་མང་པོ་ཅིག་གིས་གཏོང་རེད་པ། སྣང་བ་སྐྱིད་པོ་བྱེད་བྱེད་གཏོང་དུས་ཨ་ནི་འདི་སྐད་ཆ་དེ་ངན་པོ་བཤད་ཡ་རོ་མེད་འགྱོ་སྐད་ཆ་དང་འདྲ་བཤད་ན་ཁོང་ཚོ་ལ་སྐྱོན་དང་འདྲ་རྒྱག་གི་རེད། དེ་ང་ཚོ་ཆ་ཚང་ལ་ ཁོང་ཚོ་ད་དེ་བུ་མོ་ལོ་ཆུང་ཆུང་སེམས་ཁམས་དང་ལྟ་བ་ག་འདྲ་ཡག་པོ་ག་འདྲ་འཁྱེར་ཏོ། ཁྱེད་ཚོ་སློབ་སྦྱོང་ར་ཏིག་བྱེད་ཡོང་གོ། ས་ག་ལྟ་བ་ནི་ས་ག་ལྟ་བ་བཤད་ཡ་འདུག་གད་མོ་ས་ནི་རྒྱ་གར་ལྟད་མོའི་ནང་ལོགས་བུ་མོ་དེ་ཚོ་སོ་སྐྱེས་ཨ་ཧ་ཧ་ནི་ཅིག་གི། གད་མོ་ལི་མང་འགྲོ་གད་མོ་སོ་སྐྱེས་ས་ནི་ཁོ་ རང་དངོས་གནས་ད་ལྟ་ཉོན་མང་པོ་རེད་ཅི་ད་མང་པོ་མགྱོགས་པོ་མེད་ནས་ལས་ལྟས་སུ་ཡོད་པ་རེད་པ། ཨ་ནི་འདི་སོ་སོ་སི་སི་བྱས་མ་བྱས་ན། ནམ་རྒྱུན་ཁ་ཁྲོ་ཙིག་ཕྲུག་ར་འདྲ་ཤོར་འདུག་ད་ལྟ། ག་རེ། ད་ལྟ་ཁ་ཁྲོ་ཙིག་ཕྲུག་ར་འདྲ་ཤོར་འདུག་གས། རྩེ་ཤོར་འདུག་གས་སོ་རེད། རྩེ་ཞེ་དྲག་ཐད་གཏོང་ནས་སུ་ཡིན་པས། རྩེ་ཤོར་མི་འདུག་རྩེ་ཤོར་མི་འདུག་དེ་གར་ཤོར་རེད། རྒྱག་གི་མེད་པ་ཡང་ན་ཚ་ཐག་བཏང་བཞག་ཡོད། ཉན་ཚེ་ཉན་ཚེ་གཡུག་བཞག་ཡོད། ཨ་ནི་སྐད་ཆ་འདྲ་བཤད་དུས་མོ་རང་གི་གནས་སྟངས་འདྲ་ཞིག་མི་ངན་ཧ་གོ་ཡིན་དེ་རྩོད་པ་རྒྱབ་ལེ། ཉུ་ནག་ཧྲང་ཏུང་ཅེ་དེ་འདྲ་འདི་རེད་བསམ་བྱུང་། གནས་སྟངས་སྐྱོ་པོ་འདྲ་རེད་བསམ་བྱུང་། གནས་ཀ་སྐྱོ་པོ་འདི་གནས་བབ་སྐྱོ་པོ་འདི། འདི་དཔལ་འབྱོར་ཐོག་ལ་ཟིན་མེད་ད། ངས་དཔལ་འབྱོར་ཐོག་ལ་ཟིན་མེད་ད། ངས་ཧ་གོ་གི་ངས་ཧ་གོ་གི་གང་ཅི་ཐད་ལ། གང་ཅི་ཐད་ལ། མི་ལ་ཀྱང་མང་མང་མང་ལ་སོ་སོ་ཞབས་འདེགས་ཅན་མ་ཞུ་བྱས་དོན་དུ་ལྷག་པར་དུ་ངའི་སེམས་འདྲ་བུ་མོ་ལོ་ཆུང་ཆུང་ཅིག་གིས་འདྲ་སྐད་ཅོར་གྱི་འདྲ་བྱས་པ་ནི་མཐོང་བདེ་པོ་མེད་བྱས་འདྲ་བྱེད་མཁན་ཆོག་ཏུ་ཡོད་རེད། སྤྱི་ཚོགས་ཁག་ལ་བྱས་ཙང་འདྲ་ཧ་གོ་ཡི། བྱས་ཙང་དེའི་རླུང་དང་བཅས་མ་འདོད་བྱས། རེད་ད། ཕྲག་དོག་བྱས། ད་དུང་བུ་མོ་ཉུང་བ་སྙིང་རྗེ་འདྲ་བུ་མོ་དང་འདྲ་འདུག་པ། སྤུ་གུ་འདྲ་མང་འདུག་ད་དུང་སྤུ་གུ་ལོ་རྒན་འདྲ་མང་འདུག་ཁོ་རྐུབ་སྟོད་དེ་རེད། བུ་མོ་དེ་ག་ཡིན་པ་ཚ་ཞང་ད་ཞེ་སྡང་དང་ཕྲག་དོག་མི་ཤོག་ཅིག་མ་ར། བུ་མོ་ལ་སྙིང་རྗེ་དེང་སང་ཞེ་སྡང་དང་ཕྲག་དོག་ཞེ་དྲག་བྱེད་མི་འདུག་ཨ་ཁོ་རང་མ་ཟིག་ཀྱང་ཨ་སོ་སོ་བེ་ཁ་བཏང་བྱེད་གོ་རེད། འོ་འདི་བྱེད་གོ་ད། ཡང་མིན་ན་འདི་རེད་ཤག་ང་མཐོང་བདེ་མེད་བྱས་ང་གོ་ལོ། ཡང་མིན་ན་འདི་ཧྥང་ཚའོ་ཞིག་ཡིན་འདྲ་མེད་པས། འོ་འདྲ་རེད་ཤག་ད་ག་འདྲ་བཙུན་ཆོག་རེད་ཤག་ད་འདྲ་བྱེད་ཉོན་ཞེ་དྲག་ཉུང་ཉུང་རེད་ཤག་ལག་པ་རག་སོང་ཅུང་གུར་ཞུས་ན་མེད་ན་ཨ་ལས་ཚ་བོ་དེ་ཁོ་དྲ་དྲ་ཞིག་ཉུག་ག་ཅིག་ག་ན་ང་། ཚ་བོ་རེད་དེ་ད་གཉིས་ཀྱང་རེད། ད་དུང་སྙིང་རྗེ་ང་ཁ་ཚ་མ་རེད། ཐད་གཏོང་ཁ་ལ་བུ་མོ་སྙིང་རྗེ་པོ་ཅིག་ཡོད་པའི་ཞོགས་པ་དེ་གས་ཀྱི་ཚ་བོ་གཡུག་བསྡད་རེད། འོ་འདྲ་བྱས་པ་ར་ཨང་ཁོ་ན་ཚོ་སོ་སོ་འོ་ནས་གོང་ཆུང་ཆུང་ཡིན་པའི་ནང་བ་ཞིག་ཏུ་ད་ཅ་ལག་ཅིག་དང་མ་སོང་ནས་གོང་ཆུང་ཆུང་ཞིག་མེད་པས་མོ་ཙི་ངའི་ཅ་ལག་ཨོ། རིན་གོང་ཞིག་མེད་པ་རིན་མེད། བུ་མོ་ཞིག་མཐོང་ད་ངོ་ཤེས་བཏང་ཉེ་འདོད། བུ་མོ་ཞིག་མཐོང་ད་ངོ་ཤེས་བཏང་ཉེ་འདོད་བྱས་པ་ར། རིན་པ་མེད་པའི་ཅ་ལག་འདྲ་འདྲ་བོ་ཞིག་འདུག་ཨོ། ང་སུ་གོ་མར་པ། ང་སུ་གོ་མར་པ། རྒྱ་རྒྱ་རེད་པ། རྒྱ་རྒྱ་ཞིག་རྒྱ་ཞིག་མི་འདུག་ད་རང་ད་སེ་སི་འདྲ་ཞིག་འདུག་ཡོང་སོང་། མོ་ང་། ང་ད་ལྟ་པེ་དོན་འདི་རེད་པེ། ཐབས་ཅིག་ཅིག་གི་སྐབས་ཤར་མི་ཤོག་འོད་རྒྱབ་མིན་ན། ཉེ་ཁ་རླུང་གཡོབ་བྱེད་པའི་མཐོང་ཡ་མིན་ན་ཏི་ཏི་ཏི་དོ་ཏི་ཏི་ནས་ཚིག་ནི་གི་ང་ལ་སྐད་ཆ་བཤད་དུས། མ་བྱས་ནས་ཡང་དོ་སང་བཏང་ཤོག་བ། དོ་དུ་སྟེ་དོ་ཁ་ན་རྒྱབ་ཀྱི་ཚུལ་ཡོང་ན། ད་ཅ་མེད་སང་ནས་ཤི་ཙང་ཅེ། ཧ་གོ་གི་རོ་སུ་སུ་ར་ཧ་གོ་གི་རོ། ཧ་གོ་ཡ་ཧ་གོ་ཡ་ཧ་གོ་ཡ། ཅ་ལག་ཅི་མེད་བས། ཅ་ལག་རེད། སེ་པོ་སུ་གུ་ཀའོ་ཅི་མེད་བས་འདི་འདི་པ་ག་བྱས་ཤོག་ཨོ་ངས་ཧའོ་སི་ཅོ་ར་བཙོང་ཡ་འདིར་བས་ཐད་གཏོང་ནང་ལོགས། མ་བྱས། ཨ་ན། ནམ་རྒྱུན་ང་ཚོ་དེ་འཇིག་རྟེན་མི་ནག་གི་ཁ་ལ་འཐེན་ཡ། ཨ་ལ་ཨང་ཐ་མ་ཨེ། རེད་ཤག་མི་རང་གི་རྒྱག་གཏམ་རྒྱབ་སྐོར་ཅིག་ང་བཤད་སོང་། ད་ཁོང་ཚོ་གང་བསྡད་ཟིག་གི་འོ་དེ་ཐ་ཚད་ཤོག་ཡིན་ཟེར་ད་དེ། རེད། སུ་སོ་སོ་ལྡེམ་ཤུགས་མེད་ན་སེམས་ཤུགས་མེད་ན་སྐད་ཆ་ག་རེ་བཤད་ནའི་ལ་སོ་སོ་ལབ་ཀྱི་ཡིན་བསམ་གྱི་ཡོད་རེད། སྐྱོ་ཞིང་སྐྱོ་ཞིང་། ང་རང་མིག་ཆུ་ཤོར་བྱུང་། ཙི། ད་ནི་འདྲ་བྱེད་ན་ད་སྐྱིད་པོ་མེད་ན་མི་སྡུག་པའི་བག་མེད་ནི་འདྲ་བྱེད་ན་ནི་མ་རྒྱལ་རྒྱུ། སེམས་སྐྱིད་པོ་འདུག་ལ་ད་ང་གཞས་འདི་དྲན་ནས་འཇོག་ས། གལ་སྲིད་གར་ས་གལ་སྲིད་ཨ་ཕ་དངུལ་ཡོད་ན་ས་ད་ཧ་གོ་བས་འདི་གཏོང་ད། ཨ་ཁ་པ་ཕ་དངུལ་མེད་རྒྱུ་གཞས་འདི་ང་ཚོ་དངུལ་ཡོད་མི་འདུག་ངས་དྲིན་ཆེན་རྒྱ་མཚོ་ལ་དངུལ་རུ། གལ་སྲིད་པ་ཕ་དངུལ་མེད་ན་ང་ཡང་ཟློག་ཐབས་མེད་པའི་གར་ས་ཅིག་བྱས་སོང་། སེམས་པ་སྐྱོ་ཞིང་སྐྱོ་ཞིང་མིག་ཆུ་ཡང་དབང་མེད་ཤོར་ས་དེ། པ་ཕ་དངུལ་མེད་ན་སོ་སོ་སེམས་པ་སྐྱོ་ཞིང་སྐྱོ་ཞིང་མིག་ཆུ་ཡང་ཤོར། ཨ་ནི་གར་ས་གཞས་ཚིག་ནང་ལོགས་ལ་དེ་གར་ས་སློབ་གྲྭའི་གར་ས་སློབ་གྲྭའི་ལག་འཁྱེར་དེ་སྤྱི་ཚོགས་དེ་ཆོ་མི་འདུག་གལ་སྲིད་ངའི་པ་ཕ་དངུལ་ཡོད་ན་ཨ་ནི་ང་འདྲ་སེམས་པ་དང་དཀའ་ལས་ད་ག་རང་གྱོང་མ་རེད་ཟེར་འདུག་གཞས་ཚིག་ནང་ལོགས། མ་འདུག་ལ་ཁོ་གཞས་ཚིག་རྩོམ་མཁན་དེ་སུ་ཡིན་ན་དེ་འདྲས། གཞས་ཚིག་རྩོམ་མཁན་ནང་ཚོ་ཡིན་པར་ད་ལྟ་ཁ་འདོད་ཨ། ཉང་མ་རྒྱལ་རྒྱུ་ཁོ་ཁོ་ནས་མི་ལ་ཆོག་ཨ་ཙི་ཉང་གི་ནི་གཞས་ནི་འདྲས་བཟོ་ཉན་འོ་རེད་ཕྲུ་གུ་དེ་ཚོ་གནོད་ཀྱི་མ་བས་ནི། ད་དེ་ལས་ག་འདྲ་ལོག་རེད། 也是一个现实呀། འདྲ་ཡོད་རུང་སྤྱི་ཚོགས་ནང་ལོགས་ལ། ད་དེ་འདི་རེད་དེ་དུས་ཨ། གང་ག་དྲག་པོ་རེད་ཤག་བསམ་རྒྱུ་འོ་མ་ཨ་བློ་རྩེ་བརྟན་པོ་ཆགས་གི་མ་སུ་སུ་རེད། ཁ་ཤས་ཀྱིས་བེའུ་ཨ་ནི་ཨུ་ཚུགས་བྱས་བྱས་ད་ག་ཡིན་ད་ཟེར་རེད། ང་གཉིས་ད་བེ་ང་གཉིས་རྣམ་པ་ལྷན་རྒྱས་ཀྱི་བཀྲུས་ནས་མ་དག་པའི་བོད་རིགས་བུ་མོ་བསྟན་སྒྲོན་ཡིན་ད། ད་དེ་བཀྲུས་ནས་མ་དག་རེད། ཁྱེད་རས་བཤད་ཡིན་ན་འདྲ་མོ་སུས་བཤད་ཡིན་ནའི་ལས་འདི་ང་རའི་སེམས་ནང་འགྱུར་ལྡོག་བཏང་ཡ་མེད་ན་ལྟ་བ་ཁ་ཤས་བློ་རྩེ་བརྟན་པོ་བྱས་མ་ཉན་ན་ཕ་གིའི་བཤད་མགྱོགས་དྲག་རུ་འདུག་བསམ་འདིའི་བཤད་མགྱོགས་དྲག་རུ་འདུག་བསམ་ན་ཨ་རྗེས་མ་བློ་རྩེ་བརྟན་པོ་བྱེད་ཀྱི་མ། ཨོ་རེད་རེད། ད་ཡིན་ནའི་ལ་ཕ་ཕྱོགས་ལས། དེ་མ་སོང་། ཨོ་རེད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 ། དེ་བ་རོ་ད་ག་ད། ན་འདི། ཉི་མ་རྒྱལ་གྱི་འདི་ནི་འདྲ་བྱེད་ན། ག་རེ་ཟེར་ན། ལམ་སང་ཁོར་དོགས་ནས་ཧ་གོ་ཡོང་ན། ཟི་རེ་སྐད་བཤད་དུས་ཙམ་པ་ཧ་གོ་ཡོང་ན། ཨོ་རེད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 ་མི་ཚེ་རེད་རེད། འོ་ད་མི་འདྲ་དེ་མ་སོང་བྱས་ནས་དོགས་འོ་དེ་དེ། མ་རེད་མ་རེད། ག་རེ་ཟེར་ན། དོན་དག་མང་པོ་ཞིག་མེད་པས། 没有正确，只有立场。 རང་སོ་སོ་ལག་རྟགས་དང་བསྡད་ས་དེ་ཆ་མེད་ན་ཨ་ནི་ཡང་ལྟ་བ་དེ་ལས་ཆ་མ་རག་བྱས་ཙང་ལྟ་བ་ཟེར་དེ་ཡིན་གཅིག་མིན་གཅིག་འགྲིག་པ་དང་ནོར་བ་བསམ་ཙམ་མེད་པའི་ནང་བ་ཞིག་གཙོ་བོ་དེ་རང་སོ་སོ། ང་ཚོས་ད་ང་ཚོ་ལོ་རྒན་པ་དེ་ཚོས་བཤད་པའི་བརྒྱུད་རིམ་ནང་ལོགས་ལ་ཡ་སློབ་གསོ་རྒྱག་ཡོད་པའི་བཟོ་འདྲ་ཅིག་བཤད་འདུག་ཡང་མིན་ན་གླེང་མོལ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་བཤད་འདུག་ཁྱེད་རང་གི་ཅོ་རེ་ཟེར་ན་མི་མང་ཆེ་ཟེར་ཡོད་ན་ག་འདྲ་ཟེར་ཡོད། ཨོ་བ་ཆེ་གེ་བ་ཆེ་གེ། བུ་མོ་དེ་ལས་འདིར་བཞག་བུད་མེད་ཡིན་ན་མང་ཆེ་གིས་གླེང་མོལ་བྱེད་ཀྱི། སྤུ་གུ་བུ་ཡིན་ན་མང་ཆེ་འདིར་བཞག་ནང་གི་པ་ཕའི་ནང་གི་པ་ཕའི་སུ་འདྲ་བྱེད་ཀྱི་སློབ་གསོ་རྒྱོ་རྒྱོ་རྒྱོ་ཤེས་ཀྱི་ཡོད་དུ་འདུག་ཅིག་ཤེས་མེད་པས། རྒྱོ་ཤེས་ཀྱི་ཡོད་དུ་མ་ད་ཙི་ང་ཁྱེད་རང་ཚོ་བོད་རིགས་བུ་མོ་ཆུང་ཆུང་དེ་ཚོ་གྱོང་རག་ཡོད་བསམ་སེམས་ཁྲལ་བྱེད་དགོས་རེད་ནོ་བསམ་བློ་གཏོང་ད། 爹味 ཟེར་རྒྱ་སྐད་དེ་ངོས་ནས་བཤད་ན་爹味是 ག་རེ་ཡིན། 爹味。 对吧？那男生是谁？ 爹味 ག་རེ་ད་ཡ། ཨོ་དེ་ཤེས་ཀྱི་མི་འདུག་ཨ་བྱས་ཙང་རང་ཡོད་ཙང་རེད། 爹味 ཟེར། དགོས་ངེས་ལམ་སང་ལྟོ་བ་ལུག 爹味。 ཨོ་ 爹味 ཟེར་ལ་ལྟོ་བ་ལུག་ད་ཏེ་པཱ་ལགས་ཀྱི་ཏེ། ཨ་ལས་ 爹味 ཨ་ང་། ཨོ་ཏེ་ཏེ་ཏེ་གི་ཏེ། ཨོ་ 爹味 ཧ་གོ་སོང་ད་མ་རེད་ང་ཏེ་ཏེ། སོ་ད་ཉན་ལྟོ་བ་སོ་ད་གར་སི་ལྟོ་ཏེ་ད། ཧ་གོ་སོང་ཧ་གོ་སོང་པ་པའོ་ཡིན་པས་སོ་ཞེས་ཁ་ཤུ་ཁ་ཤུ་དེ་པའོ་ཡིན་པས་སོ་ཞེས་ག་བྱེད་ན། ཁྱེད་ཚོ་རེད་དེ་གི་རེའུ་པ་བ་ཞིག་ནང་ང་འོ་དིན་ཆེ་རེད། ཉལ་ལ་མེད་ད། ཅེས་སི། ཀེ་ཝི། ཨོ། ད་ཅན་ཏེ་ཏེན་ཀི་རེ་བ་པ་ཟེར་མྱོང་ཚུལ་ལབ་ཀྱི་རེད་བྱས་མ། ག་འདྲས་བྱས་ན་ངས། ག་འདྲས་སློབ་གསོ་རྒྱག་ག་བྱས་ན་ཨ་ལས་རང་སློབ་གསོ་རྒྱག་མཁན་ཡིན་པ་ད་མི་གིས་ག་འདྲས་རྒྱག་པ་བྱས་ན་ག། སློབ་གསོ་འདྲས་རྒྱག་ན་ཨེ། གོ་ལོག་ད་ངས་ཤེས་རྒྱུ་སྐད་དེ་མ་བཤད་ཡ་ཡ་ལ་ཡོ་ཡོ་ཡོ། ཅི་ཅོ་ལ་ཨོ་ཙེ། འདྲས་མི་འདུག་དེ་འོ་ཞེ་ར་མི་འདུག་གེ་རང་ཤོག་ལ། འདྲས་འདུག་གེ་སེ་གེ་ཧར་ས། ཙུ། ཀ་ཝི་འདུག་གས་ཀ་ཝི། ཀ་ཝི་འདུག་ཏི་ཝེ་འདུག་ཏི་ཝེ། ཏི་ཝེ། ཏི་ཏི། ཨོ་ཏི་ཏི་གི་སུ་རེ་ཤི་ན་ཨ། ཏི་ཝི་ན་ཏ་ཨ་ཅི་ཀ་ཤུ་ཝེ་བ་ཤུ་ཝེ། ཤུ་ཝེ། ཤུ་ཤུ་གི་ཝེ་དོ། ཨོ། ཨ་ཏི་ཏི་ཅང་བོར་ཤི་ལ། ཤུ་ཝེ་དང་ཀ་ཝེ་མཉམ་དུ་འདྲེན་གི་རེད། ཏི་ཝེ་ཟེར་ན་འདྲ་རེད། 不适合 ལེན་པོ་མི་འདུག་ཟེར་ཤོད། ཨོ་དོ་ད་ཅེ་ཁོ་ཇུས་ཏོག་ཙམ། དེ་དོ། ལོ་ག་རོ་རེད་ཟེར་ན། ག་རོ་རེད་དོ་མདོ་གར་ས། རང་རྗེས་མ། ཨོ། རང་རྗེས་མ་ཡིན་གཅིག་མིན་གཅིག་བོད་ཀྱི་སྤུ་གུ་བུ་གཅིག་བཙལ་དགོས་རེད་ཟེར་འདྲ། དེ་གས་བཙལ་དགོས་ཡོད་དམ་མེད་ངས་ཧ་གོ་གི་རེད། ང་རང་སུ་དེ་ལོ་ཆུང་ཆུང་ལོ་ག་རེ་འདྲ་ལོ་གཅིག་གཉིས་སྤུ་གུ་ནི་མ་རེད། འདྲ་ལུག་མེད་པས། རང་རྗེས་མ་སྤུ་གུ་བོད་རིགས་སྤུ་གུ་བཙལ་དགོས་རེད་ཟེར་འདྲ། རེད་རེད་རེད། རང་ངས་ཆེན་བཙལ་དགོས་རེད་བཙལ་དགོས་རེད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 ་ཟེར་དུས་ཨ་སྐྱིད་དེ། ཐེ་ཚོམ་དེ་སྐྱིད། བོད་པའི་བུ་ལ་རབ་གནས་ཡོད་པ། བོད་པའི་བུ་ལ་རབ་གནས་ཡོད་པ་བྱས། རབ་གནས་ཨེ། རབ་གནས་ཐོབ་རྒྱུ་གི་བྱིན་རླབས་ཡོད་པ། བྱིན་རླབས་རབ་གནས་ཡོད་རེད་ཟེར་ན། བྱིན་རླབས་ཡོད་པ། བྱིན་རླབས་ཡོད་པ། འོ་འདི་ལས་ཅི་རེད་མི་ཤོད་ཤི་ད་ཀྲའོ་ཀྲའོ་རེད་གང་ག་ལོ། ང་མ་རང་ནས་བོད་རིགས་སྤུ་གུ་དགའ་པོ་ཡོད་འདྲ་མ་རེད། ད་ང་ཕ་དུ་ཕྱི་རྒྱལ་མི་རེད་མཐོང་ཙང་ངས་ཕྱི་རྒྱལ་མི་བཙལ་གི་ཡོད་རེད་གསུང་གི་ཡོད་པ། ད་ང་བོད་རིགས་སྤུ་གུ་དགའ་པོ་ཡོད། གལ་སྲིད་དང་ལ་ནས་ངས་བོད་རིགས་སྤུ་གུ་འདང་གི་རེད། ག་རེ་ཟེར་ན་ང་རང་སོ་སོ་བོད་རིགས་ར། ཡིན་ནའི་བོད་རིགས་སྤུ་གུ་ནང་ལོགས་ནས་ཇི་ལ་ཡང་བཏང་མ་རེད་པས། བོད་རིགས་སྤུ་གུ་ཆ་ཚང་ང་ད་ག་རང་རོ་བོ་རོ་བོ་མི་རོ་བོ། ཨོ། སྤུ་གུ་ཉུང་མའི་དཀྱིལ་ལོས་ནས་ཤི་དམ་དམ་ཀྲུག་ཀྲུག་བྱེད་ཡག་འདུག་བ་དེང་སང་། ཨོ། ཅོར་ཏོ་ཅིག་ཅིག་འོ་ནི་མ་རེད་རེད། རེད། ཨེམ་སེ་ཏན་ཙི་འདི་ནང་ད་དམ་དམ་ཀྲུག་ཀྲུག་བྱས་འདུག་རྒྱག་རྒྱག་ག་ནི། ང་གཉིས་འོ་ཨེམ་སེ་ཏན་ཙི་ནང་ལོགས་ནས་ཐུག་མ་རེད་པས་ཅོ། ང་གཉིས་ཨ། ཅོ་ར་རྩེ་གི་བསམ་ཅོ་ཨ། རེད་པས། དེ་རེད་པས། ང་དེའི་དགོང་དག་དེ་ཁོ་ཚོ་གཅིག་འགྲོ་དང་ས། ཁ། ཨེམ་སི་བསྟན་འཛིན་གྱི་དེ་ཐད་གཏོང་ཁང་ནང་འགྲོ་དང་། བུ་མོ་ཆོག་ཏུ་འདུག་ས་ད་ག་འགྲོ་དང་ས་ཨ་ཡོ་ལབ་ཡང་ང་ཚོ་ཐད་གཏོང་ཁང་ནང་ཅོག་དེ་གས་ཡང་སྙིང་རྗེ་ད་ཤན་ཆོག་ཏུ་འདུག་ཨ། རེད། ངས་ཉིན་ཐོ་འོ་རེད་ཅོག་ཁོ་ཚོ་འགྲོ་ས་ལབ་ཡང་ད་ག་ཏུ་ཁྲིད་ཅེ་འགྲོ་ཅེ། ཨ་ནི། ཨ་ཐུག་ཅིག་པ་ཡག་པོ་རེད་ཅི། སོ་སོ་མ་བས་འདི་ནས་ཀྱི་དུས་ཁོ་ཆོག་ཏུ་རྒྱག་ཡོང་ནི། ད་བུ་མོ་ཡག་པོ་རེད་ཅི་ད་སོ་སོ་རེད་ཅི་ཡིན་ཙང་པས་དུས་ག་ཚད་རྒྱབ་མ་ཆོག་ཉན། ཐུགས་རྗེ་གནང་། ཕྱི་ཉིན་གཏོང་ནི་མ། རང་ག་ཡོད་ད་འདི་སེམས་ནང་ལོགས་ནས་པས་ཁས་ལེན་གོ་ད་ཨ་ཙི་བུ་མོ་འདི་མི་ཡག་པོ་རེད་ཅི་ན། ཁས་གཏོང་ཆེ་བའི་བརྒྱུད་རིམ་ནང་ལོགས། མེད་འགྲོ་ཆོག་ར་ད་ད་ནི་ངའི་མདུན་ལ་སྐད་ཆ་སྙན་མོ་རྒྱག་བྱས་ག་ཅག་ཅི། དྲ་བ་ནང་ལོགས་ལ་ཨ། འདི་རེད་འདི་དང་འཛམ་རི། ཅོག་ཁོང་ཚོ་ཅོག་དང་ཨ་ཅག་དེ་ཚོ་ཕི་གེ་རྒྱལ་པོ་འགྲོ་དང་ཟིན་ན་ངོ་། ཨ་ནི་འོ་ནི་དུས་དུས་ནང་ལ་ཡ་ཏག་ཏག་བྱེད་ག་ཕྱིན་མེད་མི་ཤོག་ཅིག་དེ་མང་ཆེར་ཅན་ཨ་དུས་རྒྱབ་སར་བྱེད་པ་ཆ་ཆ་ན་བུ་མོ་གཉིས་མི་ཤོག་མེད། འདི། ཡ་མོ་ནི། དེ་བ་ཁོ་ར། དང་པོ་དེ་ད་སོ་སོ་རེ་བསྟན་འགྲོས་དང་དུས་རྒྱག་གོ་ར་བ། གཉིས་པོ་དེ་ཨ་ཅེ་སི་ཧྲན་གཙང་ཆུ་གི་བུ་མོ་གཅིག་ནོ། གཅིག་ན། སྐད་ག་དེ་རྒྱོ་བུ་མོ་གཅིག་ན། འོ་བོ་ལི་འདི་ཟེར་ན་བོ་ལི་བོ་ལི་ཟེར་ན། འོ་གཉིས་ད་དུས་རྒྱག་པ་བྱེད་ཡོད་ཁོས་རེད། དེ་རྒྱབ་རྒྱབ་དུ་བྱ་བྱེད་ཡོད། ཙམ་རེ་རེ་བྱེད་ཡང་དུ་ཕྱུག་པོ་རེ་བཟོ་ན་ད། ཕྱུག་པོ་རེ་བཟོ་ནི་གི། བཟོ་ན་མོ་མོས་ག་དེ་རེ་བྱུས་ན་ང་ཚོའི་མི་དེ་ག་ལ་ཡ་ཕུབ་མདའ་རྒྱབ་ཚེ་བས་ཁོ་ཚོ་ལོང་40་ལངས་འགྲོ་ན། ཨ་ད་རྒྱ་རི་ཤོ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 ་བྱས་ཨ་ད་ག་ཡང་ངའི་མི་སང་མི་སང་དེ་མང་ཆེ་ཅོ་རེ་རྒྱབ་ཚེ་ཡིན་གྱི་རེད། བུ་དེ་ག་དེ་བས་བུ་མོ་དེ་བས་སྨྱོ་སྐོར་འགྲོ་ན། ཨོ་ཡ། ཨ་ཅོ་རེ་རྒྱབ་ཚེ་སུ་ར་ན། ངས་རྒྱབ་ཚེ་ཨ་ཅག་དེ་ག་རེད་དེ་ཉིན་ཅེ། དངོས་གནས། དེ་ལ་གའི་རྩ་དེ་མཉམ་ས་དང་དུ་སྔོ་མོའི་ཆུ་དེ་མཉམ་འཐུང་རེད། ཅོ་ཉི་ཚོ་མང་པོ་རེད་ཅོ་རེ། ད་ནམ་ཆེ་ན་ད་མ་ལ། ཡིན་ནའི་ཨོ་ཙི་ཞིག་ཀྱང་ཉི་ཚོ་ཡོད་འདི་ཤེས་ལ་མ་ལེན། བི་ཨ་བི་ཤ་51 49། ཨོ་ཁུ་ཏང་ཏང་གོ་ལ། ད་མེད་ཀྱི་ནོ་ཁུ 51 49། ད་ཁྱོད་མི་མང་པོ་ཡོད་ད་རེད་ཆེ་བོ་ཟེར་ཡིན། ད་ནི་བྱས་ན་ད་ནི་མ་ཤ་ལ་ཏིག་ཙེ་འདྲ་མ་ཤ་ཉི་ཚོ་ཉེ་བེ་ལ་གོ། དེ་ཅི་མ་ང་ཚེ་ནས་ཁོ་ཚོ་མི་ཅི་ཅི་རེད་ང་ད་དོ་མ་གོ་ཐོ་དེ་ར་ང་ཅུ་དེ་ཁོ་ཚོ་ད་ནས་ང་དེ་ཅི་ཅི་རེད་ཅི་ཅི་རེད་ང་དེ་ཅི་རེད་ད་ཅིག་ཚོད་དེ་མ་ཆོད་ན་ད་ནི་ཨ་ལེ་བ་ད་ཅི་ནས་ད་ནི་ལོ་ནས་ང་ད་ཚེ་ཅི་ནས་ད་ད་ས་ཅི་རེད་ཉིན་ཅ་ཅ། ད་ཅི་མ་རེད། ཨུ་ལ་ས་ལ་ར་ར། ང་ཞེ་ཡི་ཅི་རང་ངོ་མི་ཡ་ཡི་ཅི་ཅི་ང་ནི་དོ་ན་དོ་ཁ་ཅུ་དེ་མོ་ཏན་ཅི་ད་ནི་མོ་ཡ་དོ་ཅ་ཅུ་མི་དེ་ཅི་ཁ་ཡི་ཅི་ཅི་སི་མ་མོ་ཁུ་ཅུ་ཡི་ཤི་རེད། ཨ་ཅི་དེ་པོ་ད་ཁ་ཅི་རེད་ང་སང་སང་ནི། ཅ་མ་ཅ་ཅི་ང་ཅི་ཙམ་ཅ་ཅི་དེ་ད་ཅི་དོ་དེ་ད་སི་མ་ཁོ་ཁོ་སེམས་ཅན་དུ་མ་མ་དེ་ཁུ་ཅི་ཡ་དེ་དེ་ཅི་མ། ཨ་ཅི་ཉི་མ་ཡོད་རེད་ཉི་མ་ཡོད་རེད་ཉི་མ་མ་གོ་ཨ་ཅི་ཡོད་རེད། ང་ཉི་མ་ཨ་ཅི་དེ་ཁུ་ཅི་ག་ཡོད་རེད། མོ་དེ་ཅི་ཅི་ལེ་ཡོད་རེད་ལེ་ཡོད་རེད་ལེ་ཡོད་རེད། གལ་སྲིད་མ་རེད། རེད་རེད་རེད། ཤང་ནས་འདི་ཤང་ནས་ཨིན་ཟབ་སྐྱོ་ཁོན་ཤ། ཨོ། དངོས་གནས་བོད་རིགས་སྤུ་གུ་རང་རེད་ཤག་ཆབ་སྲིད་ཚུགས་མི་བསྡད་འདུག་གས། སྣུམ་ཞག་དོན་དག་ཁ་པོ་ཞིག་འདུག་ད་ངས་ཧ་གོ་ས་ཏོག་ཏོག་བྱས་ན། ཅོ་ར་ཡོ་ཉིར་ད་ཧྲུ། སིག་ལ་ད། ཞིག་ཏུ་ཚུགས། སྐད་ཆ་པད་སྐོར་ཅེས་བཤད་ན་འདའོ། སྐད་ཆ་པད་སྐོར་ཅེས་བཤད་ན། རིག་གནས་ཡོད་ད་སྐད་བཤད་ན་འོ་ནི་དེ་རེད། རྒྱག་གཏམ་པད་སྐོར་ཅེས་བཤད་ག་བྱེད་ཀྱི་བྱེད་ཀྱི་རེད། ད་སྟོད་ང་ད་ནས་ཡོང་མི་འདུག་ནས་མ་མེད་ད་ནི་ནི་ཅིག་ཟིག་རེད། སྟོད་ང་ད་ནས་ཡོང་མི་འདུག་ཁག་པོ་གྱུར་འདུག་ད། སྟོད་ང་གང་མ་འདི་རེད་ཤག་མ་འདི་གང་ག་ལོ་མ་འདི་ར་རེད་ཤག་འོ་འདྲ་བྱས་འགྲོ་གི། ད་ཕ་ལོ་ཕ་ལུང་པ་ཕ་ལོ་ལོ་རྩིས་རེད་མེད། ལོ་རྩིས་མེད། ཀ་མི་དང་ཝང་གོ་ཏང་པ་ལོ་མི་པས། ལོ་རྩིས་མེད། གུང་སེང་བཞེས་ཀྱི་རུ་ཁྱེད་རང་ཚོ། ང་གུང་སེང་བཞག་ཚར་བ་རེད། གུང་སེང་བཞག་ནས་འདུག་སློབ་སྦྱོང་བྱེད་དེ་གོ་ར་ད། ང་རྩོམ་བྲིས་དེ་ཡོད། ཞིབ་འཇུག་སློབ་མའི་རྩོམ། ཞིབ་འཇུག་སློབ་མའི་བློན་བའི་ནི་དེ་རེད་པས། འོ་དེ་རེད། དེ་ཡང་འོ་ན་རྒན་གཅིག་པུ་ཞིག་འདུག་དེ་ནམ་རྒྱུན་བང་ཁུལ་མེད་པས། དེ་དག་ཆ་བྱས་དེ་དག་བྱས་ན་དེ་རྒན་བྱས་འདུག་རྗེས་མ་དང་དོ་དྲ་ཐོག་ག་བཀྲམ་བྱས་ཡ་རེད་འདུག་ག་ནི་ཁོ་ཡག་པོ་བྱས་མི་བྲིས་ན། ག་རེ་ཚན་ག་རེད། ཞིབ་འཇུག་ག་རེ་ཞིབ་འཇུག་བྱེད་ཀྱི་རེད། 管理། 行政管理。 行政管理ཞིབ་འཇུག་བྱེད་དགོས་རེད་བ་ད། ད་ཆབ་སྲིད་རེད། ཆབ་སྲིད་སྐོར་ལ། ངས་ཧ་གོ་སོང་། ཡག་པོ་བྱུང་། ད་ནུག་ལྟེའོ་ད་རྗེས་མ་འགོ་ཁྲིད་མཐོ་མཐོ་ཁོང་འདྲ་བྱེད་ན་འདྲ་འོ། ཁྱོད་ཚོ་རྫོང་གི་རྫོང་དཔོན་ལ་བྱེད་ཀྱི་མ་བ། རྫོང་ལ་བལྟས་ཤིང་། བྱེད་མ་བྱེད་མ། ཞིབ་འཇུག་སློབ་མ་དེ་བྱེད་དེ། ལྷུན་གྲུབ་རྫོང་གི་རྫོང་དཔོན་ལ་བྱེད་ཀྱི་མ་བ། སུ་ཅི་ལ་བྱེད་ཉན་པས། བྱས་ན་ངས་ཅོག་ར་མངའ་རིས་ནས་འཕན་པོ་སྤོས་བཞག་ཡོང་ན་རེད། ཝེ། དང་པོ་ཁོ་རང་ང་བྱེད་མ་སོང་ཨ། ད་གར་ད་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་དངོས་གནས་ཡག་པོ་འདུག་འོ་དེ་ད། ང་ཡི་གེ། མངའ་རིས་ཀྱི་ལྷག་པ་དེ་གས་ཇི་པ་ལེ། ཨོ་ཙི་ཨོ་ཙི་ན་ཨོ་ཙི་ན་ཨོ་ཙི་ན། མི་འདྲ་ལ་ཤེས་ཤེས་རེད་འདི་ད་ཤེས་ཤེས་རེད། འདི་གས་བ་མ་འདི་ཁ་གང་ཤེས་ཤེས་རུ་ར་ལྷག་པ་ཚ་བ་འདྲ་ཇོ་རེད་མི་ནང་རེད། དེ་ཅི་དུས་དེ་ནི་མི་འདི་ཉུང་ཤས་འདྲེ་ལས་སེམས་ཕོག་ཡིན་ན་ལྷག་པ་ཚ་པོ་དེ་མི་སུ་གཅིག་གིས་ལས་ཧ་གོ་གོ་རུང་། འདི་མི་ངས་ཀུན་བཟང་ལམ་རྒྱུ་མིན་པ་ལྷག་པ་ཚ་པོ་དངོས་གནས་འོ་རུང་དེ་ག་རོ་རེད། ཡིན་ན་ཡང་ག་རུང་ཆེན་ས་འདྲ་རྩ་ཆེན་པོ་དེ་གས་ལས་མངའ་རིས་ལ་ཞུ་བ་ར། 行政管理 ཟེར་ན་ཨ་ནི་གཞུང་ཞབས་པའི་ཡིག་ཚད་བཏང་ཡ་ཡོད་རེད་པས། ཡོད་རེད་ནི། གཏན་འཁེལ་ཡོད་རོ་ར་འདི་ད་དཔེ་དེ་ཞིག་ནང་ལོགས་ནི་དཔེ་ཀྲོང་ཡས་ལྟོས་དགོས་དགོས་རེད་ཡིན་གྱི་ད། ད་བཏང་ཡ་ཡོད་རེད། ཡིན་ནའི་ལས་ལོ་རེ་རེ་འདྲ་གི་མ་བ། ད་བྱས་ན་ང་ཚོའི་ཕོ་བ་འདྲེ་ཟེར་ན་མི་འདྲེ་ཞིབ་འཇུག་སློབ་མ་བྱས་ཡོང་ཉེ་འདི་གས་དཔེ་དེ་ཀླད་ལོང་མེད་པ་ཁོ་ར་འགོ་ཁྲིད་རེད་དེ་ནང་། ཡིག་ཚད་ག་འདྲས་གཏོང་གི་ན། ཧ་གོ་མེད་ད་འདྲ། འཇུག་གོ་ར་ང་། ད་དེ་ཁྱེད་རང་ཚོ་ལ་ལོ་ཡིག་ཚད་བཏང་དུས་ཙམ་པ་ཡིག་ཚད་ཀྱི་པགས་ཁོག་བྱེད་ཡག་གི་དེའི་ནང་ལོ་འགྲོ་གི་ཡོད་འགྲོ། དངོས་གནས་ལུང་ལ་ས་མངའ་རིས་ཀྱི་ལྷག་པོ་ཆེན་པོ་ས་ཆ་གཞན་པའི་ལས་ལྷག་པོ་ཆེན་པོ་བ་རེད་ས། ཡོ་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 ཡོ། འདི་ག་གི་པའོ་གི་ཡོད་ན་ཁྱེད་རང་ཚོ་ལ་ད་འདི་ཡག་པོ་སྐད་ཆ་དྲིས་ད། ཡོ་ཡོ་ཅི་ཡོ་ཡོ། ལེའུ་དང་བའི་འགོ་ཁྲིད་རེད་ཤག་ནང་ལོགས་ལ་འདི་ག་རེ། ཨ་ལ་ངས་ཧ་གོ་ཡོད་རང་ཟེར་ཏེ་ཧ་གོ་ཡོད་ཡོ་ཡོ་ཡོ་ངས་ཧ་གོ་སོང་། འོ་ད་དེ་ཚོ་ཡིན། ཞུ་དུ་མང་ཆེ་གཟུགས་པོ་ཡང་འདས་ཆུང་དུ་བོད་རིགས་བུ་མོ། སྐྱབས་ཚེ་དཔེ་མང་ཆེ་རེ་ཞིག་ནག་པོ་རེད་ཅི་ན། ངོ་། སུ་ཡག་ཐོག་ཅིག་རྒྱབ་ཅིག་ངོམ་སོ་རྒྱག་འདུག་བ་ཕ་ལམ་ར་ཞིག་རྒྱག་ཡོད་གང་ལ། རང་སོ་གར་ཆེན་སོ་སང་ངོམ་སོ་བསྡད་སོ་མ་རྒྱུ་བ། དེ་ག་རེ་ཟེར་བ་ད། ཇའོ་ཏོ་ཟེར་ཞིག་བོར་ར་སོ་གར་ཏུ་སོ་བོར་རོ། ངས་སོ་ད་ཇེ་མ་དེ་གས་ཁྲལ་རུ་རྒྱོང་ནོ་ག་དེ་གཉིས་ཏེ་སྐྱོ་བྱ་ད། ཧ་གོ་ར་གོ་མི་འདུག་ནས། དེ་གཉིས་ཏེ་སྐྱོ་ཧ་གོ་ར་གོ་མི་འདུག་ངས་དེ་གས་ཉི་མ་ཇེ་ཇེ་རེ་སོང་ནས་ལྷག་པའི་ཁུལ་བྱང་སྐྱོ་སོང་འདུག་ས། འདུག་སྟེ་རྒྱ་བསྡད་ག་ག་འདུག་སྟེ་འགྱོ་འདུག་ད་འདུག་སྟེ་དུས་ད་མ་གཞི་ཏེ་ཁུར་ཐུག་བྱས་ས་བཞག་དངོས་གནས་ང་ཟླ་བ་གཅིག་ལས་འདི་བྱས་མེད་ད་ད་མེད་དེ་ཁུར་ཐུག་བྱས་ས་བཞག་ཏེ། ལོ་ཆུང་བའི་སྒང་ལ་དངོས་གནས་ག་རེ་ཡིན་ནའི་བཟོ་ཡ་འདུག་ཆ་རྐྱེན་ཡག་ཅིག་ཁྱེད་རང་ཚོ་ནི། ང་ཚོ་མདོ་སྟོད་ཕྱི་དྲགས་འོར་ས། འོ་ཙི། 17 རང་ད་ལོ་ཆུང་ཆུང་ཡིན་གྱི་མདོ་ཕྱི་དྲགས་རེད་ཨེ། དེ་སོང་ན་ལོ་ཆེ་ཆེ་དྲགས་ལས་བྱ་ཆོག་ལོ་24་དུས། དེ་སོང་ན་ཡག་ཤོས་བྱུང་ན། ཨ་མ་24་ཞིབ་འཇུག་སློབ་མ་བྱས་ཚར་གོ་རེད་ཤག་ན་ང་24་སླེབས་དུས་ཙམ་པ་ཡེ་པེག་ཏོ་བ། ད་ག་རེ་བལ་ཡུལ་ལ་ག་རེ་ག་རེ་འདུག་གི་ག་རེ་ལབ་པ། ཉི་མ་ཚོང་རྒྱབ་པ་འགྲོ་མྱོང་ཡོད་ཡོད་ཆེ། ཆུ་ཚོད་མི་ནས་འཐེན་བྱས་དོ་བོད་ནང་ལོགས་ལ་ཡ་དོ་བ་འུག་པའི་སོ་དེ་ཚོ་བཙོང་བྱས་ཡང་ཏིག་ཙིར་པ་ནི། ཁམ་ཅི་སི་སི་དེ་ག་ལ་བཙོང་བྱས་ཨེ། 我是这里楼的， ཁོང་ཚོ་我是这里楼的 བོད་གང་ཞུ་ཆེ་ན། ཁ་སོ། ན་ངས་འོན་ཏེ་བྱས། 我是这。 ཨ་ལས་ཕྱི་རྒྱལ་གྱི། བལ་ཡུལ་གྱི་ཆུ་ཚོད 我是这。 我是这。 我是这。ཇིམ་རྒྱབ་ཡ་མེད་པས། 我是这，我是这 ཨོ། ད་འདི་ང་ཚོ་བོད་སྐད་ནས་བཤད་པ་ཟེར་ན 我是这 ཟེར་གྱི་རེད། 我是这 གི་ཆུ་ཚོད་འདི་འདྲ་བཙོང་བྱས། དེ་ནས་འཐེན་ཕི་པ་བྱས་འཐེན་60་ཐམ་པ་བྱས་འཐེན་དེ་ཚུར་ཡོང་དུས་ཙམ་པ། བེད་ཉུང་ཤོས་ལས་500་ཙམ་བྱས་པས་བཙོང་ཐུབ་ཀྱི་རེད། Swiss watch. Okay, okay. Yeah, yeah, yeah. Swiss then. Yes, yes, yes. Okay, okay, okay. Okay, okay. Okay, okay. Okay. Okay, sorry, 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 sorry. Don't be sorry. Okay, okay. རྒྱ་གར་མི་དང་མཉམ་དུ་ཨིན་ཇི་རྒྱག་མྱོང་ཡོད་པས། རྒྱག་མྱོང་ཡོད། ལག་ཤེས་ཞིབ་ཅིག་བྱེད་འདུག་ཁོ་ཚོས། བྱེད་རེད། ཁོ་ཚོས application, what do you done ཟེར། Application, do you done? རླུང་ཡོང་དུས་ད་དུང་འདྲ་ཁུར་ཤེས་འདྲ་ཟེར་རེད། Hello? Hello? One, two, three, four, five. ཁ་ཤས་ང་ཚོ་བོད་རིགས་ཁ་ཤས་ཀྱི་ཨིན་ཇི་དེ་ཁོང་ཚོ་ཁོ་ན་ཚོ་མང་ཆེ་ཞིག་རྒྱ་གར་ས་ནས་བྱོན་ཡོང་བ་རེད་དོ། བྱས་ཙང་གི་ཨིན་ཇི་རྒྱབ་དུས་རྒྱ་གར་གྱི་སྐད་དེ་གི་རྒྱ་གར་གྱི་ཨིན་ཇི་དེ་གི། ཨོ་ལེ། ད་ག་འདྲ་འདི་རེད་འདུག་ཏིག་ཏིག་ཅིག་ལག་ཤེས་མང་པོ་འདུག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 ་ཡིད་ད་ལི་ད་མང་པོ་ཞིག་འདུག་འདྲ། ང་ཚོ་ཨོ་ཙམ་འདུག་འདྲ་ཞིག་ར་མི་འདུག་ནོ། ང་ཚོ་ད་ལྟ་རང་གི་ལག་ཤེས་བྱས་དེ་མཐོང་མ་བྱུང་། རེད་འདུག་ང་ཚོ་འདི་མི་འདུག་མ་རེད། དེ་ལག་ཤེས་འདི་རྐུབ་བཙུགས་ས། འདི་བྱས་འདི་བྱས། འདི་བྱས་འདི་བྱས། འདི་བྱས། དེ་ཚོ་འདི་ཁྱེར་འདིར་བཞག་ཟིན་པས་ཧོ་འདི་བྱས། ཨོ་འདི་ག་རེ་འདི་བྱས། ལིའུ་ལ་ལིའུ་སོང་རེད། འདི་ཁ་པར་རྒྱབ་ཤག་སོང་། ཨ་ལ་ཨ་ལ། Call me, call me tonight. You call me baby. Call me tonight. I just maybe. Mrs. Crazy. But she's my number. So call me baby. So call me baby. Hey, I just met you. ཁྱེད་ཅག་ཤེས་ཀ་ཞིག་ལ་བཤད་དེ་ལས། ཤེས་ཀྱི་ཤེས་ཀྱི། ལོ་ཆུང་ཆུང་གི་བཤད་ལས་ཤེས་ཀྱི། ཕ་རྒྱ་གར་བཤད་ལས་ཤེས་ཀྱི། བོད་བཤད་ལས་ཤེས་ཀྱི། སྣང་དག་མི་འདུག་ངས་ཟིན་སོ་སོས་བཤད་སོ་སོས་བཤད་དེ་ཤེས་ཀ་ཞིག་ལ། འདི་མི་ཤེས་མ་བྱུང་། ཕྱི་རྒྱལ་བཤད་རུང་ལོ་ཆུང་ཆུང་བཤད་རུང་། ལོ་ཆུང་ཆུང་བཤད་ངས་ཧ་གོ་རེད། ད་མི་ཁྱེད་རང་ཚོ་ལོ་རྒན་འདི་ངས་རྙིང་པོ་རྙིང་པོ་འདྲ་ངས་ཧ་ཅི་ར་གོ་མི་འདུག་ལོ་ཆེ་ལོ་ཆུང་བའི་བཤད་ཅིག་ཤེས་འདུག་བལྟས་བ་ངས་ན། དང་པོ་རང་ཕབ་ལེན་བྱས་ད་འདི། ཝ། ངས་ལབ་པ་དུག་ཚ་པོ་རེད་ལུག་ད། 土的很。